སློབ་ཁྲིད་གོ། འདི་སློབ་ཐེངས་སྔོན་མ་ནང་འུ་ཆོས་ན་རིམ་འགུལ་ལ་བྱས་ནས་ཡིན་ཐ། ན་རིམ་འགུལ་འདི་འུ་ཆོས་སྦྲག་བྱེད་ཟིག་ཡིན་དེ་འདིར་དེ་རིང་འུ་ཆོས་བྱེ་བྲག་ནས་ཇེ་ཆེ་བ་གཏོང་བྱེད་རྒྱུ་གོ། ཐོག་མར་ཕྱིན་ཏེ་དེར་ན་རིམ་འགུལ་ན་རིམ་འགུལ་ནང་གི་དེ་རིང་འུ་ཆོས་ད་ཇེ་ཆེ་བ་དང་བྱེད་དགོས་ནོ་གི་ནང་དོན་དང་པོ་མོ། སྤྱིར་གི་མགུར་གི་ཆ་ནས་དེ་ལས་འོང་ན་མགུར་དང་པོ་མོ་བུ་དེ་གོང་རྒྱུད་གི་བླངས་ནོ་གི་མགུར་ཨ་བ་ཉེ་བའི་ཉེ་ཚིག་ནོ་དེ་ནས་ཐ། དེ་འཕྲོ་མགུར་གཉིས་པ་མོ་རེད། མགུར་གཉིས་པ་མོ་འདི་མྱང་ཚང་སྐུ་བླངས་ནོ་མགུར་རེད། འདིའི་སྐབས་ནང་གི་ཇེ་ཆེ་བ་ཅིག་གཏོང་དགོས་གི། དེ་ན་འུ་ཆོས་དེ་རིང་གི་སློབ་ཁྲིད་ཀྱི་ནང་དོན་རྣམ་པ་དང་པོ་གི་ལ་ཀ་གི་མྱང་ཚང་སྐུ་གི་བླངས་ནོ་གི་མགུར་གི་ལོ་རྒྱུས་རྒྱབ་ལྗོངས་འདི་འདི་འུ་ཆོས་ཞིབ་ལ་བཤད་རྒྱུ་ཡིན། དེ་རེད། འདི་ནང་གི་མ་གཞི་གཙོ་བོ་ངོས་འཛིན་རྒྱུ་ཟིག་གཉིས་ཡོད། ངོས་འཛིན་རྒྱུ་གཉིས་ཡོད་ནོ་དང་པོ་མོ་ཆི་ཟིག་ཟེར་ན། གསང་བོ་རྗེ་སྟག་སྐྱ་བོ་ཕམ་ཉེས་བྱུང་རྐྱེན། དེ་འཕྲོ་གི་གཉིས་པ་ལ་ཀ་གི་གང་ངོས་འཛིན་དགོས་ནི་ཟེར་ན། གསང་བོ་རྗེ་ཁྲི་པང་གསུམ་ཕམ་ཉེས་བྱུང་རྐྱེན། ད་རྒྱུ་རྐྱེན་ཟིག་གཉིས་རེད། གཅིག་གསང་བོ་རྗེ་ར་གཅིག་ཁྲི་པང་གསུམ་གཉིས་ཀ་ཕམ་ཉེས་བྱུང་རྐྱེན་གི་རྒྱུ་རྐྱེན་གཙོ་བོ་གང་ནི་དེ་དག་དེ་འདང་ཟིག་གི་ཡིད་ལ་གསལ་བོ་ཟིག་འཛིན་དགོས་གོ། དེ་དང་ན་ཤེས་དེ་ར་ནི་དེ། འུ་ཆོས་སྔ་ན་བཤད་ཟིན་པ་ལྟར། སྔ་ན་ཡར་ཀླུང་གི་རྒྱལ་ཁབ་འདི་གི་ཡར་ཀླུང་གི་ཡུལ་གྲུ་དེ་ན་རྒྱལ་ཕྲན་མང་པོ་ཡོད་པ་རེད། ཚོ་ཁག་མང་པོ་ཡོད་པ་རེད། དེ་ནས་དུས་ཡུན་རིང་བོ་གི་ལོ་རྒྱུས་ཀྱི་ཁྲོད་ནས་རྒྱལ་ཕྲན་རྣམས་ཡང་ན་ཚོ་ཁག་གཅིག་གིས་གཅིག་མངའ་འོག་འདི་གི་འདི་གི་ཡོང་ནས་ར། འདི་གི་འུ་ཆོས་བཙན་པོ་གདུང་རྒྱུད་ལ་མཚོན་རྒྱུ་ཡིན་ན་སྟག་རི་གཉན་གཟིགས་ཀྱི་སྐབས་འདི་ཐོན་ད་གོ་ད་རྒྱལ་ཕྲན་གསུམ་ཡོད་ཟེར་ནས་ཡིན་ཐ། རྒྱལ་ཕྲན་གསུམ་འཁོར་ད་གསུམ་པོ་འདིར་གོ། དང་པོ་མོ་སྟག་རི་གཉན་གཟིགས། རྒྱལ་པོ་ནི་སྟག་རི་གཉན་གཟིགས་རེད། སྟག་རི་གཉན་གཟིགས་ཀྱི་མཁར་ཕྱིང་བ་སྟག་རྩེ་རེད་ལ། དེ་འཕྲོ་གི་ཁུག་བློན་པོ་གཙོ་བོ་གི་བྱ་བ་མཚོན་རྒྱུ་ཡིན་ན་ནོམ་མགྲོན་པོ། དེ་འཕྲོ་གི་ཚེ་སྤོང་ནག་སང་ལ་སོགས་པ་ད་བློན་པོ་སྐོར་ཙིག་ནི་དྲི་ད་གཙོ་བོ་གི་བྱ་བ་འདི་ན་བཤད་གོ་ནོ་གི་ནོམ་མགྲོན་པོ་ཟེར་གོ་ནོ་འདི་ར། ཚེ་སྤོང་ནག་སང་ཟེར་གོ་ནོ་འདི་གཉིས་ཀ་རེད། དེ་འཕྲོ་གི་རྒྱལ་ཕྲན་གཉིས་པ་མོ་གི་རྒྱལ་པོ་ནི་གསང་བོ་རྗེ་སྟག་སྐྱ་བོ་རེད། གསང་བོ་རྗེ་སྟག་སྐྱ་བོ་གི་མཁར་ཉན་དཀར་རྙིང་བ་རེད། ད་ཅི་གོང་ནས་བཤད་གོ་ནོ་སྟག་རི་གཉན་གཟིགས་གི་མཁར་ཕྱིང་བ་སྟག་རྩེ་ནི་རེད་ལ། ཉན་དཀར་རྙིང་བ། གསང་བོ་རྗེ་སྟག་སྐྱ་བོ་གི་བློན་པོ་ནང་གི་བློན་པོ་གཙོ་བོར་གྱུར་པ་ག་རེ་བྱས་ནས་གཉན་གཟིགས་གཞུང་ནག་པོ་རེད། ཏག་ཏག་གསང་བོ་རྗེ་སྟག་སྐྱ་བོ་ཕམ་གི་འཇུག་བྱེད་གོ་ཕམ་གི་འཇུག་མཁན་རེད་ར། ཁུ་གི་བློན་པོ་ནང་གི་གཙོ་བོར་གྱུར་པ་གཉན་གཟིགས་གཞུང་ནག་པོ་འདི་ཡིན་དང་ནི་རེད་ལ། དེ་དག་དེ་རེད། དེ་འཕྲོ་གི་རྒྱལ་ཕྲན་གསུམ་པ་མོ་གི་རྒྱལ་པོ་ནི་གསང་བོ་རྗེ་ཁྲི་པང་གསུམ་རེད། གསང་བོ་རྗེ་ཁྲི་པང་གསུམ་གི་མཁར་སྤུར་བའི་ཡིན་ན། བློན་པོ་གི་སྐོར་ར་མཚོན་རྒྱུ་ཡིན་ན་བློན་པོ་མང་ནི་དྲ། དེ་ནང་གི་གཙོ་བོར་གྱུར་པ་ནི་ད་འདི་ནས་མྱང་ཚང་སྐུ་དབའ་ཡི་ཚབ་རེད། གཞུག་ནས་ག་གི་གསང་བོ་རྗེ་སྟག་སྐྱ་བོ་ཕམ་ནོ་གི་གཞུག་གི་གསང་བོ་རྗེ་སྟག་སྐྱ་བོ་གི་བློན་པོ་གཉན་གཟིགས་གཞུང་ནག་པོ་འདི་ར་ཧ་ར་གསང་བོ་རྗེ་ཁྲི་པང་གསུམ་གི་མངའ་འོག་སོང་ནས་ན། མངའ་འོག་སོང་ནས་བློན་པོ་གི་ནང་གི་བློན་པོ་གཙོ་བོ་གྱུར་ནི་རེད་མོ། རེད་ལ། དེ་དང་ན་ད་ཡར་ཀླུང་ཁ་ན་རྒྱལ་ཕྲན་ཕྱོགས་གསུམ་ཁོ་ནང་ཡོད་ནོ་ནང་གི་ཐོག་མར་གསང་བོ་རྗེ་སྟག་སྐྱ་བོ་ཕམ་ཁྱེད་གོ་གི་རྒྱུ་རྐྱེན་གཙོ་བོ་གང་ཡིན་དུ་ཟེར་ན། རྒྱལ་པོ་འདི་ཆེ་གསུམ་ཁོ་ནང་གི་གསང་བོ་རྗེ་སྟག་སྐྱ་བོ་འདི་འདི་རྒྱལ་པོ་གི་ནང་གི་ད་གི་ལེགས་ཉེས་ཀྱི་དབྱེ་བ་འབྱེད་མི་ཤེས་པ། བདེན་རྫུན་གྱི་དབྱེ་བ་འབྱེད་མི་ཤེས་པ། ད་ཧ་ཅང་བློན་པོ་འདི་གི་རྒྱལ་པོ་ཚད་ལྡན་ཟིག་མ་རེད་དེ་ཟེར་ན་ཆོག་གི། དེ་ནི་རྒྱུ་མཚན་གི་རྒྱལ་པོ་དང་འབངས་མི་ཐམས་ཅད་ཀྱི་བསམ་བློ་རྒྱབ་འགལ་དུ་སོང་ཡོད་པ། དེ་འཕྲོ་གི་སྤྱིར་གི་ར་ཁུ་གི་རྒྱལ་ཕྲན་དེ་མཚོན་རྒྱུ་གྱི་ན་མ་ར་ཉམས་མི་འགྱོ་གི་ནོ་འགྲིབ་ཡི་འགྱོ་གི་ནོ་སྐབས་དེ་མོ་ཟིག་ག་ཁི་དང་ནི་རེད་ལ། སྐབས་དེ་དག་དེ་ད་ཁུ་གི་བློན་པོ་གི་ནང་གི་བློན་པོ་གཙོ་བོར་གྱུར་པ་གཉན་གཟིགས་གཞུང་ནག་པོ་ཟེར་གོ་ནོ་འདི་རྒྱལ་པོ་གི་མཁར་ཉན་དཀར་རྙིང་བ་ནང་སོང་དེ་དང་ཁྱོང་གྲོས་གཞི་བཏོན་པ་རེད། གྲོས་གཞི་བཏོན་ནོ་གི་ནང་དོན་ར་ཆི་ཟིག་རེད་ཟེར་ན། འོ་ད་རྒྱལ་པོ་ཁྱོད་ཀྱི་སྲིད་སྐྱོང་ཕྱོགས་འདི་འགྲིག་གི་མེད་གི། འདི་ཁའི་མུ་མཐུད་དུ་སྲིད་སྐྱོང་སོང་ད་གོ། ག་གི་འབངས་རྣམས་ཀྱི་འཚོ་བ་ནི་ཇེ་ཞན་རེད། འདི་གི་རྒྱལ་ཕྲན་གཅིག་གི་དཔལ་འབྱོར་དང་བཅས་པ་ར་མར་ནས་མར་འགྲིབ་རེད། འདི་ཁའི་སོང་ད་གོ་ཁྱོད་ཀྱི་རྒྱལ་ཁམས་འདི་དག་འདི་ཉམས་རྒྱུ་རེད་ཟེར་དེ་དང་ཁྱོང་ནས་ཡ་ར་གྲོས་གཞི་བཏོན་ནི་རེད་ལ། གྲོས་གཞི་བཏོན་ནི་རེད་བར་གི་གསང་བོ་རྗེ་སྟག་སྐྱ་བོ་ཁུ་གི་ད་གི་དཀར་ནག་གི་དབྱེ་བ་འབྱེད་མི་ཤེས་པ། ལེགས་ཉེས་ཀྱི་དབྱེ་བ་འབྱེད་མི་ཤེས་ནི་ཡོད་ནོ་རྒྱུ་མཚན་གི་ད་མ་དགའ་ནི་རེད། མ་དགའ་དེ་དང་ཁྱོང་ནི་རེད། ཁྱོད་བློན་པོ་ཟིག་གི་ང་རྒྱལ་པོ་ཟིག་ག་ཁ་བརྡ་ཡེད་རྒྱུ་སློབ་གསོ་ཁྱོད་ད་ཨེ་མཛའ་གི། གྲོས་གཞི་འདོན་རྒྱུ་ད་ཨེ་མཛའ་གི་ཟེར་ན་མི་མཛའ་གི་ཟེར་དེ་དང་ཁྱོང་ནི་བློན་པོ་གི་རྒྱབ་ནས་ད་མ་ར་གཡུག་བཏང་ནི་རེད། ད་བློན་པོ་གི་རྒྱབ་ཁ་མ་བཞག་ནི་རེད་ལ། བློན་པོ་གོ་གནས་ནས་མ་ར་བླངས་བཏང་ནི་རེད། འབངས་མི་ཕལ་བ་གི་ལོག་སོང་ནི་རེད། དེ་ནས་གཉན་གཟིགས་གཞུང་ནག་པོ་མ་དགའ་ནི་རེད། མ་དགའ་དེ་དང་ཁྱོང་ནི་དུས་ཚོད་ངེས་ཅན་ཟིག་འགོར་ནོ་གི་གཞུག་གི་གོ་སྐབས་བཙལ་ཡེ་དེ་དང་ཁྱོང་ནི་གསང་བོ་རྗེ་སྟག་སྐྱ་བོ་བློན་པོ་གི་བསད་བཏང་ནི་རེད། བློན་པོ་གཉན་གཟིགས་གཞུང་ནག་པོ་བསད་བཏང་ནི་རེད་ལ། བསད་ནོ་གི་གཞུག་ནས་ད་འདི་གི་གསང་བོ་རྗེ་སྟག་སྐྱ་བོ་གི་དབང་བསྒྱུར་དགོས་ནོ་གི་ཁ་ཉིན་དཀར་རྙིང་བ། དེ་འཕྲོ་གི་ད་མངའ་འབངས། དེ་འཕྲོ་གི་མངའ་ཁོངས་དང་བཅས་པ་ཐམས་ཅད་སུའི་ལག་འབུལ་བཏང་ནི་རེད་ཟེར་ན། འདི་གི་རྒྱལ་ཕྲན་གསུམ་པ་མོ་འདི་རེད་གོ། གསང་བོ་རྗེ་ཁྲི་པང་གསུམ་ཟེར་ནི་རེད་ལ། འདིའི་ལག་འབུལ་བཏང་ནི་རེད། འདིའི་ལག་འབུལ་དེར་ད་ཁོ་ད་འུ་ཆོ་ཆི་གི་ལོག་ད་གི་ཟེར་ན། སྤྱིར་གིན་གྱི་ན་ཡར་ཀླུང་གི་ཡུལ་ཕྲན་འདི་རྒྱལ་ཕྲན་གསུམ་དུ་གནས་པའི་གནས་སྐབས་རེད། ད་མན་ཆད་ལ་སོང་བར་ད་ཁོ་འདི་གི་གསང་བོ་རྗེ་སྟག་སྐྱ་བོ་གི་དབང་བསྒྱུར་དགོས་ནོ་གི་རྒྱལ་ཕྲན་འདི་མེད་སོང་ནི་རེད། ཆི་བཏང་ནི་རེད་ཟེར་ན། འདི་གང་གི་དབང་འོག་ཚུད་སོང་ནི་རེད་ཟེར་ན། གསང་བོ་རྗེ་ཁྲི་པང་གསུམ་གི་དབང་བསྒྱུར་དགོས་ནོ་ག་གི་དབང་འོག་ཚུད་སོང་ནི་རེད་ལ། ཚུད་སོང་ནས་སྐབས་དེ་དག་དེ་ད་ཡར་ཀླུང་གི་ཡུལ་ཕྲན་འདི་དོན་དམ་པའི་བཤད་སོང་ན་སྔ་ན་རྒྱལ་ཕྲན་གསུམ་ནི་རེད། ད་གཞུག་ནས་རྒྱལ་ཕྲན་གཉིས་གི་ལོག་སོང་ནི་རེད་མོ། གཙང་བོ་རྗེ་སྟག་སྐྱ་བོ་གི་རྒྱལ་ཁབ་རེད་ར། གཙང་བོ་རྗེ་ཁྲི་པང་གསུམ་གི་རྒྱལ་ཁབ་འདི་གཅིག་གི་ལོག་ནི་རེད་ར། ད་དབང་སྒྱུར་མཁན་ར་སུ་གི་ལོག་སོང་ནི་ཟེར་ན་གཙང་བོ་རྗེ་ཁྲི་པང་གསུམ་གི་ལོག་སོང་ནི་རེད་ལ། འོ་དེ་རེད། རྒྱལ་ཁབ་རྒྱལ་ཕྲན་གཉིས་ཀྱི་ལོག་སོང་ནི་རེད། ད་འདི་ཁ་རྒྱལ་ཕྲན་གཉིས་ཀྱི་ལོག་སོང་ནི་རེད། རྒྱལ་ཕྲན་གཉིས་ཀྱི་ལོག་ད་ནི་སྐབས་ད་གཙང་བོ་རྗེ་ཁྲི་པང་གསུམ་དེ་མཚོན་ནས་བརྗོད་ཀྱི་ན་ར། མཁར་སྤུར་བའི་ཡུལ་ན་དང་ཁུའི་དབང་ནོ་གི་མཁར་ཟེར་གོ་ནི་རེད་གོ། སྔ་ན་ཁུ་གི་མཁར་སྤུར་བའི་ཡུལ་ན་གི་ཧན་ཆད་གི་ད་ཅིག་རྒྱལ་པོ་གོང་མ་གཙང་བོ་རྗེ་སྟག་སྐྱ་བོ་གི་མཁར་ཉིན་མཁར་རྙིང་བ་ར་ཁུའི་དབང་སོང་ནི་རེད་མོ། དེ་དང་དེ་བཞིན་གི་གཙང་བོ་རྗེ་སྟག་སྐྱ་བོ་གི་མཁར་ཉིན་མཁར་རྙིང་བ་འབངས་མི་མངའ་ཁོངས་དང་བཅས་པ་ཐམས་ཅད་ཡོངས་རྫོགས་གོ་གཙང་བོ་རྗེ་ཁྲི་པང་གསུམ་མ་དབང་སོང་ནི་རེད་ལ། ད་ཡར་ཀླུང་གི་རྒྱལ་ཁབ་ཡར་ཀླུང་གི་ཡུལ་གྲུ་ལ་མཚོན་རྒྱུ་གྱི་ན་རྒྱལ་ཕྲན་གཉིས་ཀྱི་ལོག་སོང་ནི་རེད། སྔོན་མ་གི་རྒྱལ་ཁབ་རྒྱལ་ཕྲན་གསུམ་ཁོ་ད་རྒྱལ་ཕྲན་གཉིས་ཀྱི་ལོག་སོང་ནི་རེད་ལ། དེ་ན་ད་བློན་པོ་གི་བྱ་བ་མཚོན་རྒྱུ་ཡིན་ན་ར། སྔོན་མ་ཁུ་གི་གཙང་བོ་རྗེ་ཁྲི་པང་གསུམ་གི་བློན་པོ་འདི་མྱང་ཚང་ཀི་ར་དབའ་ཡི་ཚུལ་རེད། དེ་གཞུག་ནས་གཉེན་བཟུང་ནི་གོ་ཡང་ཁུ་གི་བློན་པོ་གྱུར་སོང་ནི་རེད། བློན་པོ་གི་གྱུར་བར་མ་ཟད། གཙང་བོ་རྗེ་སྟག་སྐྱ་བོ་གི་མངའ་འབངས་དང་ཡུལ་གྲུ་དང་བཅས་པ་ཐམས་ཅད་གཙང་བོ་རྗེ་ཁྲི་པང་གསུམ་གི་ལག་བཞག་བཏང་ནོ་རྒྱུ་མཚན་གི། ད་བློན་པོ་གི་ནང་གི་བློན་པོ་འདང་ཆེན་པོ་ཟེར་ན་ཆོག་བློན་པོ་གོ་གནས་ཆེན་པོ། ཡང་ན་བློན་པོ་བཀའ་དྲིན་ཆེན་པོ་སུ་ཡིན་ཟེར་རྒྱུ་ཟེར་ན་ཁུ་གི་གཙང་བོ་རྗེ་ཁྲི་པང་གསུམ་གི་གཉེན་བཟུང་ནི་གོ་འདི་བློན་པོ་གི་ནང་གི་བློན་པོ་བྱས་རྗེས་ཅན་བཀའ་དྲིན་ཅན། འདི་ཁུ་རྒྱལ་ཁབ་སྤྱི་ལ་མཚོན་རྒྱུ་གྱི་ན་བྱས་རྗེས་དང་ནུས་པ་འཇོག་མཁན་ཟེར་རྒྱུ་རེད་ལ། འཇོན་ཐང་ཡོད་པ་བྱས་རྗེས་འཇོག་མཁན་དེ་མོ་ཡིན་ཟེར་རྒྱུ་རེད་གོ། དེ་མོ་ཡིན་ཟེར་དེ་དང་ཆུང་ད་ཁུ་གི་འདི་གི་གཙང་བོ་རྗེ་ཁྲི་པང་གསུམ་གི་དབང་སྒྱུར་གོ་ནོ་གི་ས་ཆ་གི་ནང་གི་ཡུལ་གི་ནང་གི་ཡུལ་བྱེ་བྲག་པ་ཟིག་ཁོས་བྲན་རིས་སུ་བསྩལ་བ་ཟེར་གི་ལོ་རྒྱུས་དཔེ་ཅན་ན། བྲན་རིས་སུ་བསྩལ་བ་ཡིན་ད་གོ་ར། ས་ཆ་དེ་གི་མངའ་འབངས་ཐམས་ཅད་ནི་ཁུ་གི་ད་བྲན་གཡོག་དང་བྲན་གཡོག་བདག་པོ་ཡིན་པའི་དབང་དུ་བཏང་ན་ཁུ་གི་བྲན་གཡོག་བཏང་བཏང་ནི་རེད་མོ། དེ་འཕྲོ་གོ་གི་ས་ཆ་དེ་གི་ཁྲལ་ལ་སོགས་པ་ཡོང་འབབ་ལ་སོགས་པ་ཡོངས་རྫོགས་གོ་ར་སུས་བླངས་ན་ཆོག་གོ་གི་ཟེར་ན། ད་གི་གཉེན་བཟུང་ནི་གོ་བླངས་ན་ཆོག་གོ་ནི་རེད། དེ་ནི་རྒྱུ་མཚན་གི་གནས་སྐབས་འདི་སྟེང་བར་ཐག་གོ་ཆི་ཟིག་ཤེས་ཐུབ་གི་ཟེར་ན། གཙང་བོ་རྗེ་ཁྲི་པང་གསུམ་གི་གཉེན་བཟུང་ནི་གོ་འདི་གོ་འདི་གཉེན་བཟུང་ནི་པོ་ལ་མཐོང་ཆེན་བྱེད་གི་ཡོད་པ་དེ་ཤེས་ཐུབ་ནི་རེད་ལ། མཐོང་ཆེན་བྱེད་གོ་ནི་རེད། འདི་གི་བློན་པོ་གཞན་པ་དེ་ནི་ར་ཞིག་གི་མཐོང་ཆེན་ཡིན་གོ་ནི་རེད་མོ། བློན་པོ་གི་ནང་གི་བློན་པོ་གཙོ་བོར་བྱ་བ་བཞག་གོ་ནི་རེད་ལ། འོ་དེ་ལྟར་རེད། དེ་དང་ན་ད་ཅི་གོང་གི་འདི་གི་གཙང་བོ་རྗེ་སྟག་སྐྱ་བོ་ཕམ་སྐྱེ་ཁོ་རྒྱུ་རྐྱེན་གཙོ་བོ་མ་གཞི་གཙོ་བོ་ད་རྒྱུ་རྐྱེན་གཙོ་བོ་གི་ནང་གི་གཙོ་བོ་གང་འཇོག་གོ་ཟེར་ན། མ་གཞི་རྒྱལ་པོ་ཁོ་རང་ཉིད་འདི་གི་ལེགས་ཉེས་གི་དབྱེ་བ་འབྱེད་མི་ཤེས་པ། བློ་རྨོངས་འདམ་ནོ་ཟེར་གོ་ནི་རེད་ལ། དཀར་ནག་གི་དབྱེ་བ་འབྱེད་མི་ཤེས་པ། དེ་འཕྲོ་གོ་གི་གྲོས་གཞི་བཟང་བོ་དེ་ན་གྲོས་གཞི་བཟང་བོ་ཡིན་པ་མི་ཤེས་པ་ཟེར་གོ་ནི་རེད་ལ། ཁོ་ཉིད་ཨུ་ཚུགས་ཅན། ཡང་ན་གང་ལྟར་ཀྱང་ཚད་ལྡན་གྱི་རྒྱལ་པོ་ཟིག་མ་རེད་ཟེར་ནོ་དེ་དག་དེ་ཁོ་གི་གཙང་བོ་རྗེ་སྟག་སྐྱ་བོ་འདི་ཕམ་སྐྱེ་ཁོ་གི་རྒྱུ་རྐྱེན་གཙོ་བོ་རེད། དེ་འཕྲོ་གི་ད་གཙང་བོ་རྗེ་ཁྲི་པང་གསུམ་ར་གཞུག་ནས་ཕམ་སོང་ནི་རེད། ཕམ་སྐྱེ་ཁོ་གི་རྒྱུ་རྐྱེན་གཙོ་བོ་ད་གང་འཇོག་དགོས་ནི་རེད་ཟེར་ན། སྐབས་ཐོག་འདི་གཙང་བོ་རྗེ་ཁྲི་པང་གསུམ་གི་མངའ་འོག་ནས་དོན་རྐྱེན་ཟིག་གཉིས་བྱུང་བཏང་ཟིག་དོན་རྐྱེན་ཟིག་གཉིས་བྱུང་ནོ་དེ་གོ་དེ་ཁོ་གི་ཡག་པ་གི་སྒོ་ནས་བསམ་བློ་ཞིབ་མ་བཏང་བ་དེ་དང་བྱུང་ནས། འདང་ཡག་པ་མ་བརྒྱབ་པ་དེ་དང་བྱུང་ནས་རེད། དེ་ཐག་གཅོད་ཡག་པ་ཡེད་མ་ཐུབ་ནི་རེད། ཐག་གཅོད་ཡག་པ་ཡེད་མ་ཐུབ་ནི་རྒྱུ་མཚན་གི་གཙང་བོ་རྗེ་ཁྲི་པང་གསུམ་གི་རྒྱལ་སྲིད་ཉམས་རྒྱུ་གི་རྒྱུ་རྐྱེན་གཙོ་བོ་གི་ལོག་སོང་ནི་རེད། ད་དོན་དག་གཉིས་ཀ་གཅིག་ཆི་རེད་ཟེར་ན། འདི་གི་གཉེན་བཟུང་ནི་གོ་ལ་ཁོ་གི་ས་ཆ་བྱེ་བྲག་པ་ཟིག་བྲན་རིས་བྱས་ནས་བཞག་གི། དེའི་ནང་ན་ད་ཕ་ཡུལ་ཟེར་ན་ཆོག་གི། ཁོ་གི་འཁྲུངས་ས་འཁྲུངས་ཡུལ་དེ་ཡིན་པ། ཡང་ན་རྒྱལ་པོ་ཁྲི་པང་གསུམ་གི་བློན་པོ་རེད། བློན་པོ་མྱང་ཚང་ཀི་ཟེར་གོ་ནོ་གར་གོ། མྱང་ཚང་ཀི་ཟེར་གོ་ནོ། འུ་ཆོས་མགུར་དང་པོ་བཞེངས་མཁན་དེ་རེད། མགུར་དང་པོ་འུ་ཆོས་ད་ཅི་ཁི་གཉིས་ཀར་དཔེ་ཆ་ལ་ཀེ་ར་རིག་ནི་ཡིན་ཐ། ཆབ་ཆབ་ནི་ཕར་ཡོད་ན། ཡར་ཆབ་ནི་ཕར་ཡོད་ན། མྱིའི་བུ་ནི་མྱིའི་བུ་སྟེ། ལྷ་ཡི་ནི་སྲས་པོ་ཞིག་རྗེ་བདུན་གྱིས་ནི་སྐུ་དུ་དགའ། དགའ་ལྡན་གྱིས་ནི་གཏད་དུ་དགའ་ཟེར་ནོ་གི་མགུར་འདི་ལེན་མཁན་གོ་འདི་ནི་ཡིན་ཐ་མོ། མྱང་ཚང་ཀི་རེད་ལ། ཐོག་མར་འདི་གི་གཙང་བོ་རྗེ་ཁྲི་པང་གསུམ་གི་བློན་པོ་དེ་ར་གཞུག་ནས་ག་གི་བཙན་པོ་གདུང་རྒྱུད་ཀྱི་བློན་པོ་གི་ལོག་སོང་ནི་ཡིན་ཐ་མོ། རེད་ལ། འོ་དེ་རེད། དེ་དང་ན་ད་མྱང་ཚང་ཀི་ར་གཉེན་བཟུང་ནི་གོ་གཉིས་ཀ་མཚོན་རྒྱུ་གྱི་ན་ར། རྒྱལ་པོ་གི་མིག་ལམ་ནས་ཁོ་གཉིས་ཀ་ཁོས་མཐོང་ཆེན་བྱེད་ནོ་གི་ཚད་མི་འདྲ་གི། གང་རེད་ཟེར་ན་གཉེན་བཟུང་ནི་གོ་ལ་མཐོང་ཆེན་བྱེད་གོ་ནི་རེད། མྱང་ཚང་ཀི་ར་ར་ད་བློན་པོ་ར་བློན་པོ་གི་ནང་གི་ཕལ་བ་གི་ཅན་ཡིན་རྒྱུ་རེད་ལ། འོ་དེ་མོ་ཟིག་ད་ནི་སྐབས་དེ་གོ་དེ་ད་གཉེན་བཟུང་ནི་གོ་གི་ཆུང་མ་པ་ཚབ་ཟ་ཟེར་གོ་ནོ་དེ་གི་བློན་པོ་མྱང་ཚང་ཀི་ཟེར་གོ་ནོ་འདི་ག་གི་ཉེས་ཆད་བྱས་པ་རེད། ད་འདི་ནི་སྐབས་སྐབས་ཀ་ར་འུ་ཆོས་འདོན་གོ་ནི་སྐབས་ན་ར་ཆོག་གི། གོ་བ་ལེན་གོ་ནི་སྐབས་བ་ར་མྱང་ཚང་ཀི་ཟེར་གོ་བ་ལེན་རྒྱུ་རེད། མྱང་ཞེས་པ་རུས་རེད། མི་གི་མྱིང་ང་ཚང་ཀི་ཟེར་གི། མྱང་ཟེར་གོ་ནོ་ཀ་རུས་ཡིན་དང་ནི་རེད་ལ། འོ་དེ་དོ་དེ་ཤེས་དགོས་གི། ཉེས་ཆད་བྱས་ནོ་དེ་དག་དེ་འབྲེལ་བྱས་ཏེ་དང་ཆུང་ནས་ཉིན་ཚིག་ཟིག་ག་འདི་གི་བློན་པོ་མྱང་ཚང་ཀི་འདི་གོ་འདི། མྱང་ཚང་ཀི་གཙང་བོ་རྗེ་ཁྲི་པང་གསུམ་གི་མཁར་སྤུར་བའི་ཡུལ་ན་སོང་ནང་སོང་ནས་ར་གཏུག་བཤེར་བརྒྱབ་ནི་རེད། གཏུག་བཤེར་རྒྱག་རྒྱུ་གི་ནང་དོན་ར་ཆི་ཟེར་ན། ད་རྒྱལ་པོ་ཁྱོད་ཀྱིས་དྲང་བདེན་གི་སྐད་ཆ་ཟིག་བཤད་གོ་གི། བློ་གཟུ་བོར་གནས་པའི་སྐད་ཆ་ཟིག་བཤད་གོ་གི། ཆི་ཟིག་ག་ཟེར་ན་གཉེན་བཟུང་ནི་གོ་ཟེར་གོ་ནོ་འདི་གི་ཆུང་མ་འདི་གི་ཆུང་མ་གན་གི་ང་ཉེས་ཆད་ཡེད་དེ་ར་ཁ་མི་ཐང་གི། དེ་ན་ད་ཁྱེད་ངི་ཆོའི་བར་ར་བར་འདུམ་ཟིག་ཡེད། ལས་རྒྱུ་འབྲས་ཀྱི་སྐད་ཆ་ཟིག་བཤད། དྲང་བདེན་གྱི་སྐད་ཆ་ཟིག་བཤད་ནས་དེ་ཡི་སྒོ་གི་དེ་ཟིན་ན་རེད། དེ་ཟིན་ན་དྲ་ར་བར་གི་ཁྲི་འཕང་གསུམ་གི་ཁུ་གི་མིག་ལམ་ཟིན་ན་ཆོག་གོ་ཚེ་ཁུ་གི་སེམས་ངོ་ན་བློན་པོ་གི་ནང་གི་བློན་པོ་གཉེན་ཟིག་བཟུང་ནི་གོ་ནི་གོ་ནི་མཐོན་པོ་ཡོད་པ། ཡང་ན་མཐོང་ཆེན་ཆེན་པོ་མཐོང་ཆེན་ཡིན་གི་རྒྱུ་མཚན་གི་ཆི་ཟེར་གི་ཟིན་ན་ད། སྤྱིར་གི་ར་གཉེན་བཟུང་ནི་ཀུན་འདི་བློན་པོ་ནང་གི་བློན་པོ་བཀའ་དྲིན་ཅན་བྱས་རྗེས་ཅན་པ་ཟིག་ཡིན། དེ་ནི་རྒྱུ་མཚན་གི་དེ་གི་ཆུང་མ་གི་ཁྱོད་ཉེས་ཆད་ཡིན་ན་ར་སྡུག་གྱོང་རེད་དེ་དང་། ད་ཁ་མ་ཉན་ནི་རེད་ལ། གཟུ་བོར་གནས་པའི་གཏམ་བཤད་ཁ་མ་ཉན་ནི་རེད། དྲང་བདེན་སྐད་ཆ་བཤད་ཁ་མ་ཉན་ནི་རེད། མ་ཉན་ནི་རྒྱུ་མཚན་གི་ད་གཉེན་འདི་གི་མྱིང་ཚང་ཀུན་འདུག་འདི་སྐབས་དེ་ན་མ་གི་བཟུང་དེ་དང་ཆུང་ནས་ཆེ་དང་ཐ་ཟིན་ན་རང་གི་རྒྱལ་པོ་རང་གི་རྗེ་བོ་ཁྲི་འཕང་གསུམ་གི་ལ་ཀ་གློ་བ་ལོག་པ་རེད། ད་གློ་བ་ལོག་པ་འདི་འུ་ཆེ་བརྡ་རྙིང་གི་ནང་གི་རྒྱུན་ལྡན་གི་བྱུང་གི་འདུག་ག་གློ་བ་ལོག་པ་འདི་འུ་ཆེ་ད་བར་གི་ཁ་སྐད་གི་བཤད་ལེ་འོང་ན་ཡིད་ཆད་སོང་ནི་རེད། ཡིད་ཆད་སོང་ནི་རེད་ལ། ཨོ་ཡིད་ཆད་སོང་ནི་རེད། དེ་དག་གོ་དག་གཅིག་རེད། དེ་དོན་རྐྱེན་གཅིག་རེད། གཉིས་ཀྱི་ལ་ཀ་གི་སྲིན་པོ་རྗེ་ཁྲི་འཕང་གསུམ་གི་དབང་སྒྱུར་དགོས་ནོ་གི་རྒྱལ་ཁབ་གི་མངའ་ཁོངས་འདི་ནས་བློན་པོ་ཟིག་ག་གཉིས་མ་འགྲིག་ནི་རེད། བློན་པོ་གཅིག་གི་མྱིང་ང་དབའ་ཏོ་རི་ཁྲི་གི་ཟེར་གི། ཤོག་ངོས་28ལ་ཀ་ན་འོ་ནོ་ཀར་ཀོ་ཅི་ཁོ་ཅག་གི། དབའ་ཏོ་རི་ཁྲི་གི། དེ་འཕྲོ་གི་ཤན་ཁྲི་ཕྱིར་འདོན་གོང་གཉིས་ཀ་ཡིན་ནི་རེད་ལ། འདི་གཉིས་ཀ་མ་འགྲིག་ག་རྡུང་རེས་བརྒྱབ་ནི་རེད། རྡུང་རེས་བརྒྱབ་དེ་དང་ཆུང་ནས། ཤན་ཁྲི་ཕྱིར་འདོན་གོང་གི་དབའ་ཏོ་རི་ཁྲི་གི་ཀ་བསད་བཏང་ཟིག་བསད་བཏང་ན། ཤན་ཁྲི་ཕྱིར་འདི་གི། དབའ་ཏོ་རི་ཁྲི་གི་སྐོར་ནི་ཀ་ན་ཕུ་བོ་བཟོ་གི། ཕུ་བོ་དེ་མྱིང་ང་ག་རེ་ཆི་ནས། དབའ་ཡི་ཚབ་རེད། ད་འུ་ཆོས་དཔེ་ཆ་ལ་ཀ་ན་དབའ་ཏོ་རི་ཡི་ཚབ་ཟེར་བྱུང་ནི་དྲི་ར། དེའི་མིང་ང་དབའ་ཡི་ཚབ་དབའ་ཡི་ཚབ་ཟེར་གི་དང་ནི་དུ་དེར་གོ། འདི་ར་ཀ་གི་སྲིན་པོ་རྗེ་ཁྲི་འཕང་གསུམ་གི་བློན་པོ་གི་ནང་གི་བློན་པོ་ད་གཙོ་གྲས་གི་སྐྱབས་རེད་ཟེར་ན་ཆོག་གི། དེ་རེད། དེ་དང་ན་ད་འདི་རྒྱལ་པོ་གི་ཕོ་བྲང་ཟེར་ན་ཆོག་གི། མཁར་གི་སྤུར་བའི་ཡིན་ན་ནང་སོང་དེ་དང་ཆུང་ནི་རེད། ད་རྒྱལ་པོ་སྲིན་པོ་རྗེ་ཁྲི་འཕང་གསུམ་ལ་ད་འུ་ཆོས་བོད་གི་འགྲོ་ལུགས་ལྟར་ཡིན་ཐག་གོ་མྱི་བསད་བཏང་ན་སྟོང་འཇལ་དགོས་ནི་རེད། དེ་ན་ངའི་ནུ་བོ་ཤན་ཁྲི་ཕྱིར་འདོན་གོང་ཟེར་གོ་ནོ་ག་གི་བསད་བཏང་ཐལ་ཟེར་ནི་རེད་ལ། དེ་ནི་རྒྱུ་མཚན་གི་ད་འུ་ཆོས་བོད་གི་འགྲོ་ལུགས་ལྟར་སོང་རེད་ཐག་གོ་རེད་ར་ག་གི་སྟོང་འཇལ་དགོས་དེ་ཟེར་ནི་རེད། དང་མ་འུ་ཆོས་ལོ་རྒྱུས་ལ་ཀ་ཚུལ་ནི་འཇོག་རྒྱུ་ནི་རེད་ར། ད་བར་གྱི་ན་ད་ཅི་སྤྱིར་གི་རྒྱལ་ཁབ་ཟེར་ན་ཆོག་གི། གང་དང་གང་ང་ནི་ར་འུ་ཆོས་ཁྲིམས་ལུགས་བཟོ་ནི་རེད་ལ། ཆེས་ཐོག་མ་གི་ཁྲིམས་ལུགས་དེ་མ་ཆགས་གོང་གི་ཡར་སྔོན་ན་ཁྲིམས་ལུགས་ཀྱི་ཚུལ་དུ་ཆི་ཡོད་གི་ཟེར་ན་གོམས་སྲོལ་ཡོད་གི། ད་འུ་ཆོས་སྟོང་འཇལ་དགོས་ནོ་དེ་དག་དེ་ར་ཆེས་ཐོག་མ་ཐོག་མ་སྐབས་སུ་ཁྲིམས་རྒྱལ་ཁབ་དེ་གི་ཁྲིམས་རེད་ཟེར་ས་མི་འཇོག་གི་རེད། གང་ལྟར་ཀྱང་ར་ཡུལ་སྲོལ་གོམས་གཤིས་ཟེར་དགོས་ནི་རེད་ལ། གོམས་གཤིས་ཀྱི་ཚུལ་དུ་བརྩི་དགོས་ནོ་དེ་དག་དེ་རེད། དེ་ཟེར་ནི་རེད་ར། དེ་འཕྲོ་གི་ཀ་གི་ཤན་ཁྲི་ཕྱིར་འདོན་གོང་། ཤན་ཁྲི་ཕྱིར་འདོན་གོང་གི་ཡབ། ཀ་གི་རྒྱལ་པོ་ཁྲི་འཕང་གསུམ་གི་ནང་བློན། ནང་བློན་གི་ནང་གི་ནང་བློན་གཙོ་བོ་རེད། འུ་ཆོས་དཔེ་ཆ་ལ་ཀ་དེ་རེད་འདི་ན། སྲིན་པོ་རྗེ་ཤན་ཁྲི་ཕྱིར་འཁོད་ཚབ་ཟེར་བྱུང་ནོ། འཁོད་ཚབ་ཀ་ཡབ་གི་དོན་རེད། ཡབ་གི་དོན་རེད་ལ། ནང་བློན་ཡིན་གོ་ནོ་ཡིན་ནོ་རྒྱུ་མཚན་གི་ངོ་མ་ཆོད་ལ་དེ་དང་ཆུང་ནི་རེད། ད་དགེ་བའི་མི་དགེ་བ་ཟེར་ན་བསད་དུ་རུང་ངོ་། ད་སྡུག་གྱོང་རེད་དེ་ཟེར་བཏང་ནི་རེད། ད་འདི་དེ་སོང་ཐག་གོ་ད་བར་གི་སྤྱི་ཚོགས་གི་ནང་ན་ར་དཔེ་འཇོག་རྒྱུ་ན་ཁྲིམས་ལུགས་བདེན་པས་སྐྱོང་མི་སྐྱོང་། ཡང་ན་དེའི་བར་རྒྱུ་ནོམ་པ་བཟང་རྒྱུ་ན་འདྲ། ཡང་ན་དེའི་བར་གི་ཁྲིམས་ལུགས་དྲང་བདེན་ཡོང་མི་ཡོང་གི་ཆ་དེ་དག་ད་ད་ལྟ་ཡོད་ནོ་མི་སྲིད་གི། སྔ་མ་སྔ་མ་སྐབས་ཟིག་ན་ར་ཡོད་དང་ཟིག་མོ། རེད་ལ། དེའི་བར་གི་མི་གསོད་ཀྱི་ལག་དམར་དེ་གི་ཡབ་ཆེན་དེ་དག་ད་ནང་བློན་གི་ནང་གི་གཙོ་བོ་ཡིན་དུས་ཐག་གོ་དེའི་ཁ་ངོ་དེ་དེ་དང་ཆུང་ནི་རེད། ཁྲིམས་ལུགས་བདེན་པའི་ཁྲིམས་ལུགས་ཟེར་ན་ཆོག་གི། དེ་འཕྲོ་གི་ཡུལ་སྲོལ་གོམས་གཤིས་དེ་དག་ད་ར་བདེན་པའི་སྒོ་ནས་སྤེལ་མ་ཐུབ་ནོ་དེ་མོ་ཟིག་གི་ཆ་ཡོད་ཀ། འོ་དེ་དག་དེར། དེ་དང་ན་ད་འདི་གི་སྡུག་གྱོང་རེད་དེ་ཟེར་བཏང་ནི་རེད། དེ་ནི་རྒྱུ་མཚན་གི་འདི་གི་ཀ་དབའ་ཡི་ཚབ་ར་སྐབས་དེ་ན་མ་གི་བཟུང་དེ་དང་ཆུང་ད་སྲིན་པོ་རྗེ་ཁྲི་འཕང་གསུམ་གི་ལ་ཀ་གློ་བ་ལོག་པ་རེད། ད་ཡིད་ཆད་སོང་ནི་རེད་ལ། ཡིད་ཆད་སོང་ནི་རེད། ཏག་ཏག་གང་ང་ཁེལ་ཡོད་གི་ཟེར་ན་ཉི་མ་གཅིག་ར་དུས་ཚོད་གཅིག་ག་ཁེལ་ཐབས་གི། མྱང་ཚང་གི་ཀ་གི་གཉེན་ཟིག་བཟུང་ནི་ཀོ་ཆུང་མ་གི་ཁོ་ཉེས་ཅི་ཡེད་གི་ཟེར་ནི་ར་གཏུག་བཤེར་རྒྱག་གི་སོང་ནོ་གི་དུས་ཚོད་དེ་དག་དེ་ར། དེ་འཕྲོ་གི་པ་ཚབ་ཟ་གི། མར་གོ། དབའ་ཡི་ཚབ་རེད་གོ། དབའ་ཡི་ཚབ་གི་ཁུ་གི་ནུ་བོ་གཞན་གྱིས་བསད་པ་དེ་ལ་སྟོང་འཇལ་དགོས་ཟེར་གཏུག་བཤེར་རྒྱག་གི་སོང་ནོ་དེ་དག་དེ་གཉིས་ཀ་ཉི་མ་གཅིག་ར་དུས་ཚོད་གཅིག་ག་ཁེལ་བཏང་ནི་རེད་ལ། ད་གཉིས་ཀའི་བསམ་དོན་མ་འགྲུབ་ནི་རེད། བསམ་དོན་མ་འགྲུབ་པ་དེ་དང་ཆུང་ནི་རེད། ཡིད་ཧ་ཅང་སྐྱོ་བ། ཡིད་ཧ་ཅང་ཕམ་པའི་སྒོ་ནས་ཕྱིར་ཁོ་རེ་རང་ཡུལ་ལ་ལོག་གོ་ནི་བར་དུ་ལམ་བར་དུ་ནི་ད་ཁུ་གཉིས་ཀ་རྟ་ཞོན་ནི་རེད། སྐྱབས་གི་འོང་ནི་རེད། ད་རྒྱལ་པོ་ཕོ་བྲང་ཟེར་ན་ཆོག་གི། མཁར་སྤུར་བའི་ཡིན་ན་ནང་གི་ད་སྒོ་བུད་ལས་ནི་རེད། རང་གི་ཡུལ་བ་ཡོང་གོ་ནོ་གི་ལམ་ཁ་ནས་ཁུ་གཉིས་ཀ་སྐྱབས་གི་འོང་ནི་རེད་ལ། ཡོང་སྒོ་ནས་སྐབས་ད་ད་གི་མྱང་ཚང་གི་གི་ད་ཅིག་མགུར་གོང་མ་བོ་ག་ལང་ནར་གོ། ཆུ་བོ་ཆུ་བོའི་ཕར་འགྲམ་ན། ཡར་ཆབ་གཙང་བོའི་ཕར་འགྲམ་ན། མི་ནི་མི་ཡི་བུ་ཡིན་ཡང་། དོན་ལ་ལྷ་ཡི་སྲས་པོ་བཞུགས་དེ་ཟེར་ནི་རེད་ལ། འདི་ནང་གི་མགུར་འདི་ཕྱི་ནང་དེ་རེད་ར། ད་ཆུ་བོ་ཆུ་བོའི་ཕར་འགྲམ་ན། ཡར་ཆབ་གཙང་བོའི་ཕར་འགྲམ་ན། མི་ནི་མི་ཡི་བུ་ཡིན་ཡང་། དོན་ལ་ལྷ་ཡི་སྲས་པོ་བཞུགས་ཟེར་གོ་ནོ་ཀ་གི་བརྗོད་བྱའི་བསྟན་དོན་གི་ལ་ཀ་གི་ཆི་བསྟན་དང་ཐ་ཟེར་ན། རང་གི་ད་ལྟའི་བདག་པོའམ་ད་ལྟའི་རྒྱལ་པོ་ཁྲི་འཕང་གསུམ་གི་ལ་ཀ་ཡིད་ཆད་ཡོད་པ་དང་། དེའི་ཕན་ཆད་གི་དང་བོ་ཆི་ཤེས་ཡོད་གི་ཟེར་ན། འདི་གི་ཆུ་བོ་ཕར་འགྲམ་ན་ཡོད་ནོ་གི། བཙན་པོ་གདུང་རྒྱུད་ཀྱི་རྒྱལ་པོ་སྟག་རི་གཉན་གཟིགས་ཀྱི་ལ་ཀ་ཡིད་སྨོན་འཆོར་བའམ་ཡིད་སྨོན་སྐྱེ་བ། ཡང་ན་རྒྱལ་པོ་སྟག་རི་གཉན་གཟིགས་ཀྱི་མངའ་འོག་ནས་བློན་པོ་བྱས་ན་འདོད་གོ་ནོ། ཡང་ན་རྒྱལ་པོ་སྟག་རི་གཉན་གཟིགས་ཀྱི་མངའ་འོག་འཛུལ་ན་འདོད་གོ་ནོ་གི་སེམས་ཁམས་དེ་བསྟན་བཏང་ནི་རེད་མོ། འདོད་དོན་དེ་བསྟན་བཏང་ནི་རེད་ལ། ད་འདི་སྐབས་སུ་འཇུག་གི་ན་ག་རེ་བྱས་ནས་གཙང་བོ་རྗེ་སྟག་སྐྱ་བོ་གི་དབང་བསྒྱུར་གོ་ནོ་གི་ས་མངའ་ཁོངས་དེ་དག་དེ་ར་སྟག་རི་གཉན་གཟིགས་གི་དབང་བསྒྱུར་གོ་ནོ་མངའ་ཁོངས་གི་བར་ན་ཆུ་བོ་ཆེན་པོ་ཟིག་བཏང་ནི་རེད། དེ་དང་ད་གཙང་འདི་གི་ཆུ་བོ་ཆེ་བའི་ཕར་འགྲམ་ན་ཟེར་གོ་ནོ་བར་མཚམས་ཀྱི་ཆུ་བོ་དེ་བཤད་གི་ད་ནི་རེད་ལ། འོ་ད་དོ་དེར་དེ་འཕྲོ་གི་ད་ཚིག་རྐང་ཨ་ཐུར་གི་རྗེས་མ་བོ་གཉིས་ཀ་བདེན་པའི་རྒྱབ་གཡོག་ཏུ་བཀོལ་ན་དགའ་དང་བདེན་པའི་དགའ་ན་རྒྱབ་ཏུ་བསྟན་ན་དགའ་ཟེར་གོ་ནོ་ག་ནང་གི་སྔ་ན་བལྟས་ན་ར་གོམ་གང་མདུན་སྤོས་སྒོ་ནས་འདོད་དོན་དེ་དག་དེ་བྱས་ས་བཏང་ནས་ར་སུ་བཤད་བཏང་ནི་རེད་ཟེར་ན་ག་ན་བཤད་བཏང་ནི་རེད། དབའ་ཡི་ཚུ་བ་བཤད་བཏང་ནི་རེད། མྱོང་ཚང་གི་གི་ད་ཆི་ཟེར་གི་ཟེར་ན། བདེན་པའི་རྒྱལ་པོ་ཟེར་ད་ཀོ་བདེན་པའི་རྒྱལ་པོ་དེ་ག་གཡོག་པོ་བྱས་ན་ར་ད་འགྱོད་པ་མེད་ཀ་འགྱོད་སེམས་མེད་ཀ་ཟེར་གོ་ནི་རེད་ལ། འོ་དེ་དག་དེ་བཤད་བཏང་ནི་རེད། སྔོན་མ་ཡིན་ད་ཀོ་སྔོན་མ་གི་ཚིག་རྐང་བཞི་བོ་ནང་གི་འོ་ཆུ་བོ་ཧར་ཀ་ན་ཡོད་ནོ་གི་རྒྱལ་པོ་ཀ་དག་ག་ཡིན་རྒྱུ་མི་ཡི་བུ་ཡིན་ཀྱང་དོན་ལ་ལྷ་ཡི་སྲས་པོ་ལྟ་བུ་ཟིག་རེད། དྲང་བདེན་གི་དབྱེ་བ་འབྱེད་ཐུབ་གི། དཀར་ནག་གི་དབྱེ་བ་འབྱེད་ཐུབ་གི། ག་གི་གཟུ་བོར་གནས་པའི་གཏམ་བཤད་ཐུབ་གི། བྱ་བ་ལས་ནོ་ཧྲ་གི་ཟེར་གྱི་རེད་ལ། དེ་གཉིས་པ་ལ་ག་གི་ད་འོ་ད་བདེན་པའི་རྒྱལ་པོ་དེ་མོ་ཟིག་གི་ངག་ནས་ད་བྱ་བ་ལས་དགོས་ན་གཡོག་པོ་བྱ་དགོས་བཏང་ན་ར་ད་འགྱོད་པ་མེད་ཀ་ཟེར་དེ་དང་ཆུང་འདོད་དོན་དེ་དག་དེ་བྱས་ས་བཏང་ནས་ར་དབའ་ཡི་ཚུ་བ་བཤད་བཏང་ནི་རེད། ད་ཚིག་རྐང་ཨ་ཐུར་གི་རྗེས་མ་བོ་འུ་ཆོས་སྔ་ན་བཤད་མྱོང་ནི་ཡིན་ད། བདེན་པའི་དགའ་ན་རྒྱབ་ཏུ་བལྟས་ཟེར་གོ་ནོ་ག་དགའ་བདེན་མི་བདེན་གི་ཁྱད་པར་མི་ཤེས་གི་ར་བདེ་མི་བདེ་གི་ཁྱད་པར་ཡོད་གི་མོ། དགའ་བདེ་མིན་གྱི་ཆ་དེ་ལ་བརྟེན་ཏེ་དང་ཆུང་ནི་དཔེ་འཇོག་རྒྱུ་ན་ཁ་འདྲ་འགྲོ་དུད་འགྲོ་དེ་ལ་ཁ་འདི་གི་ཁ་ལྗིད་མོ་ར་དེ་ག་ན་དགའ་བདེ་མིན་གྱི་ཁྱད་པར་ལ་བརྟེན་ཏེ་དང་ཆུང་ནི་དུད་འགྲོ་དེ་ལ་གནོད་མི་གནོད་གི་ཁྱད་པར་ཡོད་བཏང་ནི་རེད་ལ། ད་ལྟ་དཔེ་དགོས་ནི་བསྟན་བཏང་ནི་རེད། དེ་ནས་ད་ཁི་གཉིས་ཀྱི་འདོད་དོན་འགྲུབ་སོང་ནི་རེད། འདོད་དོན་མཐུན་སོང་ནི་རེད། མཐུན་ནས་དེ་དང་ཆུང་ནི་རེད། དབའ་ཡི་ཚུ་གི་འོ་མྱང་ཚང་གི་ཁྱེད་བཤད་གོ་ནོ་བདེན་གི། ངོ་མ་ངའི་སེམས་མ་ར་དེ་མོ་ཟིག་དྲན་གི། ད་འུ་ཆོའི་རྒྱལ་པོ་འདི་གི་གཙང་བོ་རྗེ་ཁྲི་པངས་གསུམ་འདིའི་ངག་ནས་ད་ངོ་མ་བདེན་མ་བདེན་མེད་གི། བྱ་བ་དྲང་བདེན་གི་བྱ་བ་ལས་མི་ཤེས་གི། འདིའི་རྒྱུ་འབྲས་ཡི་སྐད་ཆ་བཤད་མི་ཤེས་གི་ཟེར་རྒྱུ་རེད་ལ། དེ་ཟེར་དེ་དང་ཆུང་ད་ཁི་གཉིས་ཀྱི་འདོད་དོན་འགྲུབ་སོང་ནི་རེད། འདོད་དོན་འགྲུབ་སོང་ནི་གཞུག་ནས་ད་ཆི་དང་ད་ཟེར་ན། ཁི་གཉིས་ཀྱི་རང་རང་ས་ནས་ར་ག་གི་སྟག་རི་གཉན་གཟིགས་ཀྱི་བློན་པོ་གཉིས་ཀ་བློན་པོ་ཟིག་ག་གཉིས་ཡ་མནའ་སྦྲན་ནི་རེད། མནའ་སྦྲན་པ་དེ་དག་དེ་ད་ཅི་གོང་གི་མྱང་ཚང་གར་གོ། ནོམ་མགྲོན་པོ་ཟེར་གོ་ནོ་དེ་ར་ཚེ་སྤོང་ནག་སོང་ཟེར་གོ་ནོ་དེ་གཉིས་ཀ་རེད། དེ་གཉིས་ཀ་རང་རང་ས་ནས་མནའ་སྦྲན་པ་ཟེར་ད་ཁོ་ར་མནའ་བཅད་བྱས་ནི་རེད། མནའ་བཅད་བྱ་དགོས་ནོ་རྒྱུ་མཚན་ར་ཆི་ཟེར་ཟེར་ན་ཁི་གཉིས་ཀ་ཐད་ཀར་གི་སྟག་རི་གཉན་གཟིགས་ག་སོང་དེ་དང་ཆུང་ང་གཉིས་ཀ་ཁྱེད་ང་གཡོག་ཡོང་རྒྱུ་ཡིན། ཡང་ན་རྒྱལ་པོ་ག་གི་ང་གཡོག་ནས་འདུག་རྒྱུ་མིན། ཁྱེད་ང་གཡོག་ཡོང་རྒྱུ་ཟེར་ན་ད་བཤད་ས་འཇུག་གི་མེད་གི། གང་ལྟར་ཀྱང་ར་བར་ནས་མྱི་ཟིག་བརྒྱུད་དགོས་བཏང་ནི་རེད་ལ། མྱི་དེ་ར་སུ་བརྒྱུད་ནི་རེད་ཟེར་ན་སྟག་རི་གཉན་གཟིགས་གི་བློན་པོ་ཟིག་བརྒྱུད་དགོས་བཏང་ནི། ད་བློན་པོ་ནང་གི་ནོམ་མགྲོན་པོ་ར་འདི་གི་ཚེ་སྤོང་ནག་སོང་གཉིས་ཀ་བརྒྱུད་ནི་རེད། ག་གཉིས་ཀ་བར་བ་བྱ་ཟིག་ནི་རེད་མོ། བར་གི་མྱི་བྱ་ཟིག་ནི་རེད་ལ། ག་གཉིས་ཀ་བརྒྱུད་དེ་དང་ཆུང་ད་ཁི་གཉིས་ཀྱི་འདོད་དོན་དག་དེ་སྟག་རི་གཉན་གཟིགས་ག་བཤད་ནི་རེད། བཤད་ནོ་བོ་ཞིག་གི་སྟག་རི་གཉན་གཟིགས་གི་ར་ཆི་ཟེར་གི་ཟེར་ན། འོ་ད་དེ་མོ་ཡིན་ན་ཆོག་གི་ཟེར། འདོད་དོན་དེ་འཐད་སོང་ནི་རེད། འཐད་སོང་ནོ་བོ་ཞིག་གི་ད་ད་གི་ནོམ་མགྲོན་པོ་ཚེ་སྤོང་ནག་སང་དེ་འཕྲོ་གི་མྱང་ཚང་གི་དབའ་ཡི་ཚབ་དེའི་ཁ་ད་སྟག་རི་གཉན་གཟིགས་རེད་ལ། འདི་ཆོ་རྗེ་བློན་འདི་ཆོ་ཆ་བོ་གི་ད་ཆི་གི་ཟེར་ན་ད་འདི་གི་གཙང་བོ་རྗེ་ཁྲི་པངས་གསུམ་ཕམ་གི་འཇུག་རྒྱུ། དེ་འཕྲོ་གི་མྱང་ཚང་གི་ར་དབའ་ཡི་ཚབ་ཅན་གོ་འདི་དག་འདི་ར་སུས་ང་གཡོག་ཡོང་རྒྱུ་ཡིན་ཟེར་ན་སྟག་རི་གཉན་གཟིགས་གི་ང་གཡོག་ཡོང་རྒྱུ་ཡིན་ཟེར་གོ་ནོ་དེ་གི་གྲོས་ཁ་ཡི་གི་ད་ནོ་སྐབས་རེད། ཀྱི་གོ་ནི་རེད་ལ། ཀྱི་གོ་ནོ་སྐབས་དེ་རེད། སྐབས་དེ་དག་དེ་ག་རེ་བྱས་ནས། དངོས་སུ་གཙང་བོ་རྗེ་ཁྲི་པངས་གསུམ་ད་ལྟ་དང་ཕམ་མེད་ནོ་རྒྱུ་མཚན་གི་ཁི་ཆོས་ཀྱི་གོ་ནོ་དེ་དག་དེ་ར་གསང་བའི་ཚུལ་གྱི་གོ། གསང་བའི་ཚུལ་གྱི་གོ་ད་གོ་ད་མྱང་ཚང་གི་ར་དབའ་ཡི་ཚབ་གཉིས་ཀ་ད་ཉིན་དཀར་སོང་ནས་ར་སྟག་རི་གཉན་གཟིགས་ར་ཁྲི་པངས་གསུམ་གི་རྒྱལ་མཚམས་ཟེར་ན་ཆོག་གི། ས་མཚམས་ཟེར་ན་ཆོག་གི། དེ་ནས་བཞའ་ཡི་དེ། མཚན་མོའི་དུས་སུ་ད་གསང་བའི་ཚུལ་གྱིས་རྐང་འཇབ་ལག་འཇབ་ཀྱི་ཚུལ་གྱིས་ད་སོང་ནས་ར་སྟག་རི་གཉན་གཟིགས་ཀྱི་མཁར་ཕྱིང་བ་སྟག་རྩེའི་ནང་སོང་དེ་དང་ཆུང་ད་ཁི་ཆོས་ཀྱི་གོ་ནོ་ཀྱི་གོ་ནོ་གི་ནང་དོན་གི་ལ་ཀ་གི་ར་གཙང་བོ་རྗེ་ཁྲི་པངས་གསུམ་འདི་ཇི་ལྟར་ཕམ་གི་འཇུག་རྒྱུ་ཟེར་གོ་ནོ་དེ་ཀྱི་ཡིན་ནི་རེད་མོ། རེད་ལ། འོ་དེ་རེད། དེའི་སྐབས་དེ་དག་དེ་ད་མགུར་གསུམ་པ་མོ་བྱུང་བཏང་ནི་རེད། ཆེ་དེ་ར་མྱི་བཟང་ན་རྟ་བཟང་ཞིག་མི་མཛེས་ལ་རྟ་ཡང་བཟང་བ་ཞིག་ཉིན་རེ་བཞིན་ཕག་ཚལ་ནགས་ན་སྡོད། མཚན་རེ་བཞིན་ཕྱིང་བ་མཁར་དུ་འགྲོ། དགྲ་དང་གྲོགས་གང་ཡིན་ཆ་མ་འཚལ་དེ་ཟེར་ནི་རེད་ལ། འོ་དེ་རེད། ད་ཆེ་འདི་ནི་མགུར་རེ་རེའི་ནང་དེ་རེད་ར། དེ་གི་བར་གི་བསམ་བློ་བརྩེ་དུང་མཚོན་ཕྱོགས་ལ་ཀ་གི་སྔོན་མ་གི་ཀ་གི་གདོད་མའི་དུས་སྐབས་ཀྱི་སྙན་ངག་དེ་ནི་གཅིག་ནི་མ། སྙན་ངག་གཉིས་ཀ་གཅིག་ནི་མ་རེད། མགུར་བོ་ཆེ་ད་ཅི་གོང་མ་གི་དོན་ནོ་གི་མྱང་ཙང་ཁུ་གི་མགུར་དེ་ནང་དེ་རེད་ར། མྱང་ཙང་ཁུ་གི་བསམ་བློ་བརྩེ་དུང་ཟེར་ན་ཆོག་གི། ཡིད་ཀྱི་འགྱུར་བ་དེ་གོ་དེ་ཐད་ཀར་གི་བསྟན་བཏང་ནི་རེད། རང་གི་རྒྱལ་པོ་མ་དགའ་ནོ། གཞན་གི་རྒྱལ་པོ་འདི་གི་སྟག་རི་གཉན་གཟིགས་ག་དགའ་གོ་ནོ། དེ་ཡན་ཆད་གི་སྟག་རི་གཉན་གཟིགས་གི་མངའ་འོག་སོང་བྱ་བ་ལས་ན་འདུག་གོ་ནོ་གི་ཁུ་གི་སེམས་ཀྱི་དགའ་སྐྱོ་ཆགས་སྡང་གི་བྱ་བ། ཡིད་ཀྱི་འགྱུར་བ་དེ་གོ་དེ་ཐད་ཀར་གི་བསྟན་བཏང་ནི་རེད། ད་ཅི་གཅིག་ཆི་ཟེར་ན་རང་གི་རྒྱལ་པོ་ལ་མ་དགའ་བ་གི་མདངས་དེ་སྟོན་གོ་གི། ཡིད་ཀྱི་འགྱུར་བ་དེ་སྟོན་གོ་ག། ཡང་ན་ཆུ་བོ་ཕར་འགྲམ་ན་ཡོད་ནོ་གི་སྟག་རི་གཉན་གཟིགས་གི་ལ་ཀ་དགའ་གོ་ནོ་གི་སེམས་ཁམས་དེ་སྟོན་གོ་གི། སྟོན་གོ་ནི་རེད་ལ། དེ་ནི་རྒྱུ་མཚན་གི་སྔ་མ་ར་གཉིས་ཀ་གཅིག་ནི་མ་རེད། ད་འདི་མན་ཆད་ནས་ཇེ་ཚང་ཡོང་རྒྱུ་རེད། ད་འདི་མགུར་འདི་ལེན་མཁན་གོ་སྟག་རི་གཉན་གཟིགས་གི་འབངས་མི་བྱེ་བྲག་པ་སྐོར་ཟིག་གི་ཁུ་གི་མགུར་རེད། ད་འབངས་མི་འདིར་ཟེར་དེ་དང་ཆུང་མྱིང་གསལ་བོ་ལས་འདོན་རྒྱུ་མེད་གི་གོ། འདོན་རྒྱུ་མེད་གི། དེ་ན་ད་མི་མཛེས་ལ་རྟ་ཡང་བཟང་བ་ཞིག་ཉེན་ཁར་སོང་སྟེ་དང་ཆུང་ཕག་ཚལ་ནགས་ན་སྡོད་གི་ཟེར་གི། ཕག་ཚལ་ནགས་འདི་ཕག་གི་ཡོང་བ་ན་ཟེར་གོ་ནོ་ག་རེད། ཡར་མོ་སྣ་བཞི་ཟེར་ནི་ཡིན། ད་དེ་གི་ནང་གི་བྱེ་བྲག་ཟིག་རེད། ད་འདི་མན་ཆད་ན་ཡོད་ཐ་གོ། དེ་གི་ནགས་ཚལ་ནང་གི་བཞད་ཡི་དེ། མཚན་མོ་གི་དུས་སུ་ད་མཁར་བྱང་བ་སྟག་རྩེ་ནང་འགྱོ་དགོས་གི་ར། ད་མྱི་དཀའ་མོ་ཟིག་འགྱོ་གི་ད་གོ་ར། ཀ་བཟང་ཟིག་ཡིན་ན་ཡང་ན་ངན་ཟིག་ཡིན། དོ་བྱ་བ་དོན་དག་དགའ་ཟིག་ཡིན་གྱི་ར། ཡང་ན་བྱ་བ་དོན་དག་ངན་པ་ཟིག་ཡིན་གྱི་རེད། ཆི་ཟིག་ཡིན་ནང་ཟིག་ཆེས་བློ་བློང་བློང་བོར་གྱུར་པ་བ། ཡང་ན་བློ་ཐེ་ཚོམ་གི་དབང་དུ་གྱུར་པ། ཡང་ན་བཟང་ངན་གི་ཆ་གང་ཡིན་མ་ཤེས་ནོ་གི་བསམ་བློ་དེ་དོག་ཏུ་སྟོན་གི་ད་ནར་མོ། ད་གི་མགུར་གསུམ་པ་མོ་འདི་ནང་རེད་གོ། སྟག་རི་གཉན་གཟིགས་གི་མགུར་གི་ནང་ན། དེ་རེད། ད་ལྟ་འདིའི་སྐབས་ཀྱི་ལོ་རྒྱུས་རྒྱབ་ལྗོངས་དེ་དག་དེ་རེད། དེ་ནས་ད་ཁི་ཆོས་ཅི་ཟིག་ག་ས་འོག་ཟིག་ཡིད་ལས་ནས་ཉི་ཆད་སྐར་ཆད་ཡིད་དེ་དང་ཆུང་ནས་རེད་ར། འོ་འདིའི་ཟླ་བ་འདི་གི་ཉི་མ་འདི་གི་ཉིན་ཀར་ད་ཆི་ཟིག་ཡིད་ཀྱི་ཡིན་ཟེར་ན། གཙང་བོ་རྗེ་ཁྲི་འཕང་གསུམ་གི་ལ་ཀ་དམག་འདྲེན་གྱི་ཡིན་ཟེར་གྲོས་གཞི་ཐག་བཅད་ལས་བཞག་ནས་སྐབས་དེ་དག་དེ་སྟག་རི་གཉན་གཟིགས་སྐུ་གཤེགས་སོང་ནོ། སྟག་རི་གཉན་གཟིགས་སྐུ་གཤེགས་སོང་ནོ་ཞིག་གི་ད་འུ་ཆོས་རྒྱལ་པོ་རིམ་བྱོན་དར་རང་བར་ད་ཀོ་སྲིད་སྐྱོང་མཁན་གོ་སེ་མཐའ། གནམ་རི་སྲོང་བཙན་ནི་རེད་ལ། འོ་དེ་འོ་དེ་རེད། གནམ་རི་སྲོང་བཙན་གི་སྲིད་སྐྱོང་གོ་ནི་སྐབས་དེ་རེད། གནམ་རི་སྲོང་བཙན་གི་སྲིད་སྐྱོང་གོ་ནི་སྐབས་དེ་འོ་དེ་ཡང་ཆེ་དང་ཐ་ཟིན་ན། རང་གི་ཡབ་རྒྱལ་པོ་སྟག་རི་གཉན་གཟིགས་གི་གཙང་བོ་རྗེ་ཁྲི་འཕང་གསུམ་ཀ་དོག་ཁ་ང་བ་བདུད་ཀྱི་ཟེར་ནི་རེད། གྲོས་གཞི་ཟིག་ཐག་གི་བཅད་འོ་ནི་དོ་དོག་དེ་ག་རྒྱུན་སྐྱོང་ཡིན་མཚམས་ཆད་གི་མ་བཞག་ནི་རེད་མོ། རེད་ལ། ཡབ་རྒྱལ་པོ་གི་མཛད་རྗེས་དེ་ག་རྒྱུན་སྐྱོང་ནི་རེད་མོ། མཛད་རྗེས་ཀྱི་རྒྱུན་སྐྱོང་ནི་རེད། རྒྱུན་སྐྱོང་དེ་དང་ཆུང་ད་ཉི་ཆད་སྐར་ཆད་ཡིད་དེ་དང་ཆུང་ད་ཀ་ཀ་ཡིན་ནི་རེད། ཕྱི་ནས་ཀ་གི་གཙང་བོ་རྗེ་སྟག་སྐྱ་བོ་ལ་ཀ་དམག་དྲངས་ནི་རེད། དམག་དྲངས་པ་རེད། ད་ཁི་ཆོས་ཅི་ཡིན་ནོ་གི་ནང་དོན་གི་ལ་ཀ་གི་མ་གཞི་གཙོ་བོ་ད་མནའ་བསྒག་ནོ་གི་ཆ་དེ་ར་ཡོད་གི། ད་འདི་ནང་གི་ཆི་ཟིག་ཤེས་ཐུབ་གི་ཟེར་ན། བཙན་པོ་དུས་སྐབས་རྗེ་བློན་ཐམས་ཅད་ཀྱིས་མནའ་གན་འཇོག་ཚུལ། མནའ་གན་འཇོག་ཚུལ་གི་ཕྱོགས་ཙམ་ཟིག་ར་ངེས་པར་དུ་ཤེས་ཐུབ་ནི་རེད། ད་འདི་གི་ནང་དོན་གི་ལ་ཀ་གི་ཆི་ཟེར་དགོས་གི་ཟེར་ན། མ་གཞི་གཙོ་བོ་ཁི་གི་འོ་ད་ལྟ་རྣམ་པ་གི་བཟུང་བ་དེ་དང་ཆུང་ནས་སང་ཕྱིན་ཆད་ལ་ཆི་ཡེད་གི་ཟེར་ན། གཙང་བོ་རྗེ་ལ་རྒྱབ་ལོག་བྱ་རྒྱུ། ད་གཙང་བོ་རྗེ་ཀ་གི་རྒྱབ་འགལ་བྱ་རྒྱུ་རེད་གོ། དེ་འཕྲོ་གི་བཙན་པོའི་གདུང་རབས། འདི་གི་བཙན་པོའི་གདུང་རྒྱུད་འདི་དག་འདི་ལ་གློ་བ་ཉེ་བར་བྱེད་པ། ཡིད་དྲང་བར་བྱེད་པ་རེད་ལ། དུས་ནམ་ཡིན་ན་ར་རང་གི་ད་ལྟ་མནའ་བཅད་བཏང་ནོ་གྲོས་གཞི་ཐག་གི་བཅད་ཡོད་ནོ་འདི་དག་འདི་ངེས་པར་དུ་རྒྱུན་འཁྱོངས་བྱེད་ཀྱི་ཡིན། དེར་མ་ཟད་ངོ་ལོག་མི་བྱ། གལ་ཏེ་གཙང་བོ་རྗེ་ཁྲི་འཕང་གསུམ་གི་ལ་ཀ་དམག་འདྲེན་དགོས་ནི་སྐབས་ཡང་སྡར་མའི་ངང་ཚུལ་མི་བྱ་རྒྱུ། དཔའ་ཞིང་རྟུལ་ཕོད་པ་བྱ་དགོས། རང་སྲོག་འཛེམ་མེད་ཀྱི་སྒོ་ནས་གཙང་བོ་རྗེ་འདི་གི་ཁྲི་འཕང་གསུམ་གི་ལ་ཀ་དམག་དྲངས་ནས་ར་གཡུལ་སྐྱེལ་དགོས་ཚུལ། གཡུལ་སྐྱེལ་དགོས་ཚུལ། དེ་མོ་གི་གྲོས་གཞི་ཐག་གི་བཅད་བཏང་ནི་རེད། དེ་ལས་བཅད་ལས་ནོ་གི་ཞིག་གི་ད་ཉི་ཆད་སྐར་ཆད་བྱས་ནི་རེད། དུས་ཚོད་ཐག་གི་བཅད་ལས་རེད། འོ་ཟླ་བ་འདི་གི་ཉི་མ་འདི་གི་ཉིན་གི་ད་དམག་འདྲེན་གྱི་ཡིན་དེ་ཟེར་ནི་རེད་ལ། དམག་འདྲེན་དགོས་ནོ་གི་ཉི་མ་དེ་ཐོན་ད་གོ་ད་ཆི་བཏང་ད་ཟེར་ན། ཆེ་ཤོག་ངོས་33གི་ལ་ཀ་དེ་གོ། 33གི་ལ་ཀ་དེ་ར་འདི་ན། བཙན་པོའི་གཅུང་པོ་བློན་བཀོད་དང་ཡུམ་སྟོང་བཙན་གཉིས་ཟེར་གོ་གོ། འདི་ན་ག་རེ་བྱས་ནས། བློན་བཙན་དང་བློན་བཀོད་ཟེར་གི་ཏུན་ཧོང་གཏེར་ཡིག་བརྡ་རྙིང་ན་བློན་བཙན་ཟེར་གོ་ནོ་ཀ་གནམ་རི་སྲོང་བཙན་རེད། གནམ་རི་བློན་བཙན་ཟེར་ར་ཡོང་གི། གནམ་རི་འུ་ཆོས་ད་བར་འབྲི་སྟངས་ལ་ཀ་གི་གནམ་རི་སྲོང་བཙན་སྲོང་བཙན་ཟེར་གི་བཏང་ནོ་དེ་གོ་དེ་རེད། འདི་བློན་བཀོད་ཟེར་གོ་ནོ་འདི་གནམ་རི་སྲོང་བཙན་གི་གནམ་རི་བློན་བཀོད་ལམ་ཡང་ན་གནམ་རི་སྲོང་བཙན་གི་ནུ་བོ་རེད། གཅུང་ཡིན་དང་ནི་རེད་ལ། འདི་ར་ཡུམ་སྟོང་བཙན་གཉིས་ཀས་ཡུལ་སོང་། ཡུལ་གང་སོང་བ་རེད་ཟེར་ན་མཁར་བྱང་བ་སྟག་རྩེ་སོང་ནི་རེད་མོ། རེད་ལ། མཁར་བྱང་བ་སྟག་རྩེ། སྟག་རྩེ་རང་གི་ཕོ་བྲང་ཟེར་ན་ཆོག་རྒྱལ་པོའི་ཕོ་བྲང་མཁར་དེ་དག་ཏུ་སོང་ནི་རེད། དེ་ནས་མྱང་གཙང་དཀར་ནོམ་མགྲོན་པོ་གཉིས་ཀྱིས་ད་ལམ་བར་གྱི་སྟག་པ་ཤ་རིའི་ཚུན་ཆད་ལ་གནས་ཚུལ་བྱ་ར་བྱེད་པ་དང་གནས་ཚུལ་མྱུལ་ཞིབ་བྱས་ཟེར་གི། འདི་ནང་གཅིག་སྟེ། འདི་ནང་གཅིག་སྟེ་ར་སྐབས་དེ་བཙན་པོ་དུས་སྐབས་ཀྱི་དམག་འཐབ་ཀྱི་སྐོར་ནས་དམག་འདྲེན་སྟངས་ཀྱི་ཐབས་ལམ་གྱི་ལ་ཀ་ར་ཙིག་ཤེས་ཐུབ་ནི་རེད། དམག་ཡོངས་རྫོགས་གོ་ཡུལ་སྟོང་བ་ཁྱེར་བཏང་དམག་འདྲེན་དགོས་ན་དེ་མོ་གི་གནས་ཚུལ་བྱུང་གི་ཡོད་གི། ཡུལ་སྲུང་རང་ཡོད་ནི་རེད་ལ། དེ་འཕྲོ་གི་དམག་དཔུང་རྒྱ་ཆེན་པོ་གཡུལ་སར་མ་ཞུགས་པའམ་ཡང་ན་གཙང་བོ་རྗེ་ཁྲི་འཕང་གསུམ་གི་མངའ་ཁོངས་དེ་མ་ཐོན་གོང་གི་ལམ་བར་ནས་མྱི་ཉུང་ཤས་ཙམ་ཟིག་སོང་བ་དེ་དང་ཆུང་ནས་ར་ལམ་བགྲོད་བདེ་གི་ནང་མི་བདེ་གི། དམག་དྲངས་སོང་ན་ཕ་རོལ་དགྲ་བོ་གི་འགོག་རྒོལ་ཡོད་གི་ནང་མེད་གི་ལྟ་བུ་དེ་དེ་དང་ཆུང་ནས་ར་གནས་ཚུལ་ཉིད་བྱས་ནི་རེད་མོ། ད་བར་གི་དམག་དོན་གི་ལ་ཀ་ན་དེ་ཡོད་གི་མོ། དམག་དཔོན་ཆེན་པོ་མ་དྲངས་གོང་བ་ང་ན་ཉིན་གནས་ཚུལ་ཉིད་ཞིབ་གོ་གི་མོ། འོ་དེ་དག་དེ་ཡིན་ན་ད་ད་གཟོད་དམག་དེ་དག་ད་བདེ་བླག་གི་ངང་ནས་ཧ་ར་འདྲེན་ཐུབ་ཀྱི་རེད། དེ་རེད། འདི་དེ་སོང་ད་ཁོ་ར་བཙན་པོ་དུས་སྐབས་ཀྱི་འདིའི་སྐབས་ཀྱི་སྟག་རི་གཉན་གཟིགས་དང་བཙན་པོ་དུས་སྐབས་ཀྱི་བྱེ་བྲག་ནས་སྟག་རི་གཉན་གཟིགས་དང་གནམ་རི་སྲོང་བཙན་གྱི་སྐབས་འདི་དག་འདི་གཡུལ་སྐྱེལ་བའི་སྐབས་སུ་གཡུལ་འགྱེད་པའི་སྐབས་སུ་དམག་གི་ཐབས་ལམ་གྱི་ལ་ཀ་གི་ཐབས་རྩལ་ཅི་ཞིག་ཡོད་པ་ཐབས་ལམ་ཅི་ཞིག་ཡོད་པ་དེ་དག་ད་ཕྱོགས་ངེས་ཅན་ཟིག་མཚོན་ཐུབ་ནི་རེད་ལ། འོ་དེ་ལྟ་བུ་རེད། དེ་ནས་ད་བཙན་པོ་གི་གནམ་རི་སྲོང་བཙན་རེད་གོ། འདི་གི་དམག་གི་སྣ་ཁྲིད། ད་དེ་ནས་ད་ཐད་ཀར་གི་འདི་གི་གཙང་བོ་རྗེ་ཁྲི་འཕང་གསུམ་གི་ལ་ཀ་དམག་དྲངས་བཏང་ནི་རེད། དམག་དྲངས་སོང་ནི་རེད། མཁར་སྤུ་བའི་ཡིན་ན་དབང་དུ་བསྡུས། དེ་འཕྲོ་གི་གཙང་བོ་རྗེ་ནི་བཀུམ། གཙང་བོ་རྗེ་ཟེར་གོ་ནོ་ཀ་གཙང་བོ་རྗེ་ཁྲི་འཕང་གསུམ་རེད་ལ། དེ་འཕྲོ་གི་མང་བོ་རྗེ་སིམ་བུ་ནི་གྲི་གུ་ཡུལ་དུ་བྲོས། མང་བོ་རྗེ་སིམ་བུ་ཟེར་གོ་ནོ་འདི་གཙང་བོ་རྗེ་ཁྲི་འཕང་གསུམ་གི་བུ་རེད། བུ་ད་མ་སོད་ཟིག་ཟེར་ན་ར་ཆོག་རྒྱུ་རེད། གང་ལྟར་ཀྱང་བྲོས་སོང་ཟིག་བྲོས་ནས་ར་གྲུ་གུ་ཡུལ་དུ་བྲོས། འུ་ཆོས་འདི་གི་ལོ་རྒྱུས་མདོར་བསྟན་ནང་ན་བྱང་གྲུ་གུ་ཡུལ་ཟེར་ཟོ་ཐ་མོ། དེ་ར་འདི་གཉིས་དོན་གཅིག་ར་གཅིག་རེད་གོ། གང་གོ་གི་ནི་ཟེར་ན་འུ་ཆོས་འདི་གི་ད་བར་གི་ཤིན་ཅང་གི་ས་ཆ་གོ་གི་ནི་ཐ་མོ། རེད་ལ། འོ་དེ་བྲོས་སོང་ཟིག་དེ་བྲོས་སོང་ནི་རྒྱུ་མཚན་གི་ད་ལ་ག་མ་ཆི་ད་ཟེར་གྱི་རེད། དེ་ནོ་ཞིག་གི་ད་ཆེ་དང་ད་ཟེར་ན་ཕག་གི་ཡོང་བ་ན་ཡན་ཆད་གོང་བྲིས་ན། ཕག་གི་ཡོང་བ་ན་མན་ཆད་གོང་བྲིས་ན་ཡན་ཆད་ཡོངས་རྫོགས་གོ་བཙན་པོ་ཆབ་འོག་ཏུ་བསྡུས། བཙན་པོ་གདུང་རྒྱུད་ཀྱི་ཆབ་འོག་ཏུ་བསྡུས་པ་རེད། བྱེ་བྲག་ནི་ཕྱི་ལ་འོང་ན་ནམ་ར་སྲོང་བཙན་གི་མངའ་འོག་བསྡུས་བཏང་ནི་རེད་ལ། དེ་དག་དེ་རེད། ད་དེ་ན་ད་འདི་ཞིག་དེ་རེད་འདི་རེད། བཙན་པོ་གདུང་རྒྱུད་ཀྱིས་ཡར་ཀླུང་གི་ཡུལ་གྲུ་གཅིག་གྱུར་བྱས་ཟིན་པའི་སྐབས་རེད། ད་འདི་རེད་ད་གོ་སྔ་ན་རྒྱལ་ཕྲན་གསུམ་ཡོད་ནི་རེད། དེ་ནས་རྒྱལ་ཕྲན་གཉིས་ཀྱི་ལོག་ནི་རེད། ད་འདི་ནས་ད་བཙན་པོ་གདུང་རྒྱུད་ཀྱིས་ཡར་ཀླུང་གི་ཡུལ་གྲུ་ཡོངས་རྫོགས་གཅིག་གྱུར་བཏང་ནི་རེད་མོ། རེད་ལ། གཅིག་གྱུར་བཏང་ནི་རེད། གཅིག་གྱུར་བཏང་ནི་སྐབས་ད་འདི་ནས་སྟག་རི་གཉན་གཟིགས་དང་གནམ་རི་སྲོང་བཙན་ད་བཙན་པོ་གདུང་རྒྱུད་ཀྱིས་དབང་བསྒྱུར་གོ་ནི་རེད། ད་མཁར་གི་ལ་ཀ་མཚོན་རྒྱུ་བྱས་ན་མཁར་གི་ལ་ཀ་གི་སྔོན་མ་གི་རྨང་གཞི་གི་ཕྱིང་བ་སྟག་རྩེ་གི་ལ་ཀ་གི་ཕྱིང་བ་སྟག་རྩེ་གི་ལ་ཀ་ཉིན་དཀར་རྙིང་བ་དང་སྤུར་བའི་ཡིན་ན་ཡང་། བཙན་པོ་གདུང་རྒྱུད་ཀྱི་མངའ་འོག་ཚུད་སོང་ནི་རེད་མོ། བཙན་པོ་གདུང་རྒྱུད་ཀྱི་མངའ་འོག་བསྡུས་བཏང་ནི་རེད་ལ། དེ་འཕྲོ་གི་བློན་པོ་གི་ཆ་ནས་བཤད་རྒྱུ་བྱས་ན་སྔ་ན་འོ་ནོ་གི་ད་ནོམ་མགྲོན་པོ་དང་ཚེ་སྤོང་ནགས་ཚང་གཉིས་ཀྱི་ལ་ཀ་གཞུག་གི་ག་གི་གསང་བོ་རྗེ་ཁྲི་འཕང་གསུམ་གི་མངའ་འོག་ན་འོ་ནོ་གི་མྱང་ཚང་གི་ར་དབའ་ཡི་ཚུལ་གཉིས་ར་ཚར་བ་བླངས་ནི་རེད་ལ། དེ་ལ་སོགས་པ་ད་བློན་པོ་མང་བོ་བྱུང་ནི་རེད། བློན་པོ་གི་ནང་གི་ར་ནུས་པ་ཅན་འཇོན་ཐང་ཅན་མང་ང་བྱུང་ཐང་ཟེར་གོ་ནི་རེད། དེ་འཕྲོ་གི་ཡུལ་གི་ལ་ཀ་མཚོན་རྒྱུ་བྱས་ན་བཙན་པོ་གདུང་རྒྱུད་ཀྱིས་དབང་བསྒྱུར་བའི་མངའ་ཁོངས་ཟེར་གོ་ནི་རེད་གོ། མངའ་ཁོངས་གི་ལ་ཀ་གི་སྔོན་མ་གི་བཙན་པོ་གདུང་རྒྱུད་ཀྱིས་དབང་བསྒྱུར་བ་ནོ་གི་མངའ་ཁོངས་གི་རྨང་གཞི་སྟེང་ནས་ད་ས་ཆ་ཇེ་ཆེ་རུ་ཇེ་མང་ས་ཆ་ཇེ་ཆེ་མངའ་ཁོངས་རྒྱ་སྐྱེད་པ་ཟེར་ན་ཆོག་གི། ས་ཆ་མང་ང་ཟིག་ཚུར་ཡོང་ནོ་ད་གང་རེད་ཟེར་ན་ཕག་གི་ཡོང་བ་ན་མན་ཆད་གོང་བྲིས་ན་ཡན་ཆད་བཙན་པོའི་ཆབ་འོག་ཏུ་བསྡུས། ད་འདི་ར་མཐའ་གཅིག་ཏུ་བསྡུས་སོང་ད་གོ་སྐབས་ཐོག་འདི། བཙན་པོ་གདུང་རྒྱུད་ཀྱིས་དབང་བསྒྱུར་བའི་མངའ་ཁོངས་ཀྱི་རྨང་གཞི་སྟེང་ནས་སྟེང་ང་ད་གང་བསྡུས་བཏང་ཟེར་ན་ཡར་མོ་སྣ་བཞི་ཟེར་གོ་ནོ་ག་ད་གང་བསྡུས་བཏང་ནི་རེད། ཡར་མོ་སྣ་བཞི། ཡར་མོ་སྣ་བཞི་ཟེར་གོ་ནོ་ག་སྤུར་བའི་ཡིན་ན་ཕག་གི་ཡོང་བ་ན་གོང་བྲིས་ཡིན་ན་ཚང་བ་ན་ཟེར་གོ་ནོ་འདི་ཆོ་བཞི་བོ་རེད། འདི་ཆོ་བཞི་བོ་གང་བསྡུས་བཏང་ནི་རེད། ད་འདི་ཆོ་བཞི་བོ་ཏག་ཏག་འུ་ཆོས་སྐད་ཆ་གཞན་པ་བཤད་ཕྱོགས་གཞན་པ་ཟིག་བྱས་སོང་ན་སྔོན་མ་ད་གི་ཡར་མོ་སྣ་བཞི་འདི་གོ་འདི་སུའི་མངའ་ཁོངས་ང་གཏོགས་པ་རེད་ཟེར་ན་གསང་བོ་རྗེ་སྟག་སྐྱ་བོ་དང་གསང་བོ་རྗེ་ཁྲི་འཕང་གསུམ་གི་མངའ་ཁོངས་ན་བཏང་ནི་རེད་ལ། གསང་བོ་རྗེ་སྟག་སྐྱ་བོ་དང་གསང་བོ་རྗེ་ཁྲི་འཕང་གསུམ་གྱི་མངའ་ཁོངས་སུ་གྱུར་བའི་ཡར་མོ་སྣ་བཞི་ཟེར་གོ་ནོ་ག་དོག་པོ་ག་ད་ཚར་དབང་བསྡུས་བཏང་ནི་རེད། ད་ཆི་དེ་རེད་ར་གསང་བོ་རྗེ་སྟག་སྐྱ་བོ་གི་ཁར་ཉིན་དཀར་རྙིང་བ་ནི་མར་གོ་སྤུར་བའི་ཡིན་ན་ཡིན་ཐ་མོ། སྤུར་བའི་ཡིན་ན་ཟེར་གོ་ནོ་འདི་ཡིན་ཡིན་ད། འདིར་ད་ཅིག་གི་འདི་གི་ཡར་མོ་སྣ་བཞི་གི་བྱ་བ་འདི་གི་མོ། ད་གང་ལྟར་ཀྱང་ར་འདི་ན་ཡི་གེ་སེ་རོ་ལ་བཀོད་བཞག་ནོ་འདི་ནང་གི་ཆི་གི་ཐུབ་པ་ཟེར་ན་ད། སྐབས་ཐོག་དེ། བཙན་པོ་གདུང་རྒྱུད་ཀྱིས་ཡར་ཀླུང་གི་ཡུལ་གྲུ་གཅིག་གྱུར་བྱས་ནོ་གི་རྒྱབ་ནས་སྔོན་མ་གི་བཙན་པོ་གདུང་རྒྱུད་ཀྱི་དབང་བསྒྱུར་བཞིན་པའི་མངའ་ཁོངས་ཀྱི་ལ་ཀ་ད་སྤུར་བའི་འདི་གི་ཡར་མོ་སྣ་བཞི་འདི་དབང་བསྡུས་བཏང་ནི་རེད། ད་ཡར་མོ་སྣ་བཞི་འདི་སྔོན་མ་རེད་ད་ཀོ་གསང་བོ་རྗེ་སྟག་སྐྱ་བོ་ར་གསང་བོ་རྗེ་ཁྲི་འཕང་གསུམ་གྱི་མངའ་ཁོངས་སུ་གྱུར་པའི་ས་ཆ་དག་དང་ནི་རེད་ལ། འོ་དེ་དག་དེ་རེད། དེས་ན་ད་ཆི་མགུར་ཨ་ཐུར་གི་གཞུག་མ་བོ་འདི་ན་དེ་ར་ད་འདི་ནང་ནས་མགུར་འདི་བླངས་མཁན་གོ་སུ་ཡིན་ཟེར་ན་མྱང་ཚང་ཀི་ར་དབའ་ཡེ་ཚུམ་གཉིས་ཀ་རེད། མྱང་ཚང་ཀི་ར་དབའ་ཡེ་ཚུམ་གཉིས་ཀས་ད་ཅི་གོང་གི་བཙན་པོ་དམག་གི་སྣ་དྲངས་སོང་དེ་དང་ཁྱོང་ནས་ར་རང་གི་མི་དགའ་ནོ་གི་རྒྱལ་བོ་གསང་བོ་རྗེ་ཁྲི་འཕང་གསུམ་ཟེར་ནས་ད། དེ་བསད། བསད་པར་མ་ཟད་གསང་བོ་རྗེ་ཁྲི་འཕང་གསུམ་གི་མངའ་ཁོངས་ཡོངས་རྫོགས་གོ་བཙན་པོ་གདུང་རྒྱུད་ཀྱི་ལག་ཡོང་ནོ་གི་གཞུག་གི་ད་རྒྱལ་ཁའི་ངང་ནས་ཕྱི་འཁོར་རེ་ནས་སྟག་རི་གཉན་གཟིགས་ཀྱི་ཁར་ཕྱིང་བ་སྟག་རྩེའི་ནང་ཡོང་གོ་ནོ་གི་གནས་སྐབས་དེ་ད་བླངས་ནོ་གི་ད་མགུར་ཟིག་རེད། གཡུལ་ལས་རྒྱལ་བར་གྱུར་ཏེ་རྒྱལ་ཁའི་ངང་ནས་ཕྱིར་ལྡོག་པའི་ལམ་བར་ནས་བླངས་ནོ་གི་མགུར་ཟེར་གོ་ནི་རེད་ལ། འོ་ད་འོ་དེར་ད་མགུར་འདི་ཆེ་དེ་ར་ཤོག་ངོས་ཆེ་གོ་བདེ་བཏང་ནོ་མགུར་ར་ད་ར་ཤོག་ངོས་32ལ་ཀ་ན་གོ་མོ། 32ལ་ཀ་ན་ཀ། ཆེ་དེ་ར་འདི་ན། རིགས་ནི་ལྷ་བོན་ཡིན་ཏེ། བློན་བཙན་དང་བློན་ཀུན་གྱི་རིགས་ནི་ལྷ་བོན་ནོ། སྲིན་བྱ་འུག་པ་རྒོད་ཀྱིས་བཟུང་ཡང་། དོན་ལ་ཚེ་སྤོང་ནག་སྲུང་གིས་བཟུང་བའོ། བདེན་པའི་རྗེ་ཡིས་བྲན་དུ་བཀོལ། བདེན་པའི་དགའ་ནི་རྒྱབ་ཏུ་གཏད། མི་ལ་མི་སྨོན་སྟོབས་འབྱོར་ལྡན། རྗེས་འཇུག་ར་རུ་གོ། བཀྲ་ཤིས་ཚེ་ཟིག་འཁྲུངས་པ་འདྲ་ཟེར་གི། ད་ཆི་དེ་རེད་ར། ཀ་གི་ཚིག་རྐང་དང་པོ་དང་གཉིས་པ་གཉིས་ཀྱི་ནང་གི་བཙན་པོ་གདུང་རྒྱུད་ལ་ངོ་སོ་བསྟོད་པ་རེད། ཚིག་རྐང་དང་པོ་ར་གཉིས་པ་གཉིས་ཀ། ཨོ། བཙན་པོ་གདུང་རྒྱུད་འདི་གི་སྟག་རི་གཉན་གཟིགས་དང་གནམ་རི་སྲོང་བཙན་ཅན་གོ་འདི་གི་བཙན་པོ་གདུང་རྒྱུད་འདི་ཟེར་གོ་ནི་རེད་ལ། འདི་གི་རིགས་ནི་ལྷ་བོན་ཡིན་ཟེར། ད་རིགས་གཙང་མ་ཡང་ན་རིགས་རྣམ་དག་ཡིན་ཟེར་གྱི་རེད། སྐབས་ཐོག་ནས་ད་འོང་ཚོ་བོན་པོ་ཆོས་ལུགས་དར་ནོ་རྒྱུ་མཚན་གི་ལྷ་བོན་ཟེར་དགོས་པའི་རྒྱུ་མཚན་འདི་རེད། ད་ད་རོ་ཆེ་གོ་ཁ་ཟབ་མོ་ལ་བཤད་སོང་ན་བཙན་པོ་གདུང་རྒྱུད་ཀྱི་གདུང་འདི་དག་གོ་འདི་རིགས་གཙང་མ་ཡིན། ཡང་ན་གནམ་རི་སྲོང་བཙན་ན་ཚོ་ནི་འཇོག་རྒྱུ་ན་ར་བཙན་པོ་གདུང་རྒྱུད་ཀྱི་གདུང་མ་འགྱུར་བ་ཡིན། གདུང་མ་འགྱུར་བ་ཟེར་ན་ཤེས་ག། དང་མ་གི་གཉའ་ཁྲི་བཙན་པོ་གི་གདུང་དེ་དག་དེ་མ་འགྱུར་ར་རྒྱུན་མ་ཆད་ལ། ལྷད་མ་འདྲེས་ཟེར་གོ་ནི་རེད་ལ། དེ་མ་དེ་མ་འདྲེས་ཡོང་ནོ་གི་བཙན་པོ་གདུང་རྒྱུད་གི་ད་རིགས་རྒྱུད་རྣམ་དག་པོ་དེ་ཡིན་དུ་ཟེར་གྱི་རེད། རིགས་རྒྱུད་རྣམ་དག་པོ་དེ་ཡིན་ཟེར་གོ་ནི་རེད་ལ། འོ་དེ་རེད། བློན་བཙན་དང་བློན་ཀུན་གཉིས་ཀྱི་རིགས་ལྷ་བོན་ཡིན་ཟེར། རིགས་རྒྱུད་རྣམ་དག་པོ་ཡིན་ཟེར་གི། ད་ཚིག་རྐང་འདི་གཉིས་ཀྱི་མ་གཞི་གཙོ་བོ་བཙན་པོ་གདུང་རྒྱུད་ལ་ངོ་སོ་བསྟོད་པ་རེད། བཙན་པོ་གདུང་རྒྱུད་ཀྱི་རིགས་རྒྱུད་དང་རིགས་རྒྱུད་གཙང་མ་བོ་དག་པ་བོ་ཡིན་ཟེར་གྱི་རེད་ལ། འོ་དེ་རེད། དེ་འཕྲོ་གི་ སྲིན་བྱ་འུག་པ་རྒོད་ཀྱིས་བཟུང་ཡང་། དོན་ལ་ཚེ་ཕོ་ནགས་ཚང་གིས་བཟུང་བའོ་ཟེར་གོ་ནོ་འདི་ནང་གི་མ་གཞི་གཙོ་བོ་སུ་ངོ་སོར་བསྟོད་པ་རེད། སུ་བསྟོད་པ་ཡིན་ནི་རེད་ཟེར་ན་ཚེ་ཕོ་ནགས་ཚང་ལ་བསྟོད་པ་ཡིན་ནི་རེད། ཚེ་ཕོ་ནགས་ཚང་ལ་བསྟོད་པ་ཡེད་དགོས་ནོ་རྒྱུ་མཚན་ཆི་ཟིག་རེད་ཟེར་ན། སྐབས་ཐོག་འདི་གཡུལ་འགྱེད་པའི་སྐབས་སུ་ཟིང་བོ་རྗེ་ཁྲི་འཕང་གསུམ་གསོད་མཁན་ནི་སུ་རེད་ཟེར་ན་ཚེ་ཕོ་ནགས་ཚང་རེད། དེ་དང་ན་ད་གཡུལ་འགྱེད་མཁན་གྱི་ནང་ན་དམག་དང་བློན་པོ་མང་ང་ཡོད་ཀྱི་རེད། ད་བྱས་རྗེས་གཙོ་བོ་སུས་བཞག་བཏང་ནི་རེད། ཚེ་ཕོ་ནགས་ཚང་གིས་བཞག་བཏང་ནི་རེད་ལ། དེ་ནི་རྒྱུ་མཚན་ད་ཚེ་ཕོ་ནགས་ཚང་ལ་བསྟོད་པ་ཡེད་གོ་ནི་རེད་ཁི་གཉིས་ཀྱིས། ཆི་ཟེར་ཟེར་ན་ད་ཚང་གི་དམག་འཁྲུག་གི་བྱ་བ་འདིའི་ནང་གི་ཆེ་དང་ཐ་ཟེར་ན་སྲིན་བྱ་འུག་པ་ཟེར་གོ་ནོ་འདི་དཔེ་ཡི་སྒོ་བསྟན་ནི་རེད། སྲིན་བྱ་འུག་པ་རྒོད་ཀྱིས་བཟུང་བ་རེད་ཟེར་ན་ར། འདི་གི་ཟིང་བོ་རྗེ་ཁྲི་འཕང་གསུམ་ནི་བསད་ནི་རེད་ར། གསོད་མཁན་ནི་སུ་ཡིན་ཟེར་ན། ཚེ་ཕོ་ནགས་ཚང་ཡིན་ཟེར་ནི་རེད་ལ། སྲིན་བྱ་འུག་པ་རྒོད་ཀྱིས་བཟུང་ཡང་། དོན་ལ་ཚེ་ཕོ་ནགས་ཚང་གིས་བཟུང་བའོ་ཟེར་ནི་རེད། ད་འདི་སྐབས་ཀྱི་སྲིན་བྱ་འུག་པ་ཟེར་གོ་ནོ་ཀ་ཟིང་བོ་རྗེ་ཁྲི་འཕང་གསུམ་སྟོན་གི་ད་ནི་རེད་ཡ། ཁི་གཉིས་ཀ་སྔ་ན་དགའ་གི་མེད་ནོ་གློ་བ་ལོག་ཟིན་པའི་རྒྱལ་པོ་དེ་བསྟན་ནི་རེད་མོ། རེད་ལ། དེ་འཕྲོ་གི་ད་མན་ཆད་ཀྱི་ཚིག་རྐང་གཉིས་ཀ་སྟེ། བདེན་པའི་རྗེ་ཡིས་བྲན་དུ་བཀོལ། བདེན་པའི་དགའ་ན་རྒྱབ་ཏུ་གཏད་ཟེར་གོ་ནོ་ག་ནང་གི་ད་ཁི་གཉིས་ཀྱི་བསམ་དོན་འགྲུབ་སོང་བ། ཡང་ན་ཁི་གཉིས་ཀྱི་དགའ་བའི་ཉམས། ཡང་ན་ཁི་གཉིས་ཀྱི་སྔོན་མ་གི་འདོད་དོན་དེ་འགྲུབ་སོང་བའི་དགའ་བའི་ཉམས་དེ་དག་ད་ཚིག་རྐང་འདི་གཉིས་ཀྱིས་མཚོན་བཏང་ནི་རེད། ཨོ་དེའི་ད་ལྟ་རྣམ་པ་གིས་བཟུང་སྟེ་དང་ཆུང་ད་དྲང་བདེན་གྱི་རྒྱལ་པོ། རྒྱལ་པོ་རྣམ་དག་ཟིག་གི་ངག་སྒོ་ནས་བྱ་བ་ལས་ཐུབ་སོང་ནི་རེད་དེ་ཟེར་གྱི་རེད། ད་བར་སྐད་ཆ་ཡིན་ན། འོ་དེ་ཟེར་ནི་རེད། དེ་འཕྲོ་དཔེའི་སྒོ་ནས་བདེན་པའི་དགའ་ནི་དེ་ད་ལྟ་རྣམ་པ་གི་རྒྱབ་ཏུ་གཏད་བཏང་ཐལ་ཟེར་ནི་རེད། དགའ་བདེ་མོ་ཟེར་གོ་ནི་རེད། རང་གི་མི་དགའ་སོ་གི་ཟིང་བོ་རྗེ་ཁྲི་འཕང་གསུམ་ནི་ཕམ་པར་བརྒྱབ་ཟིན་ཏེ། རང་གི་དགའ་སོ་ར་དད་སོ་སོ་གི་འདི་གི་བཙན་པོ་གདུང་རྒྱུད་ཀྱི་མངའ་འོག་འཛུལ་ཐུབ་སོང་བ། དེའི་མངའ་འོག་འགྱོ་ཐུབ་སོང་བ་ཟེར་གོ་ནོ་དེ་གི་དགའ་བའི་བསམ་བློ་འདི་ཀུན་འདི་ཚིག་རྐང་འདི་གཉིས་ཀྱི་ནང་གི་མཚོན་བཏང་ནི་རེད་ལ། དེ་འཕྲོ་གི་ད་དང་པོ་ཚོ་ཆི་ཟེར་གི་ཟེར་ན། མི་ལ་མི་སྨོན་སྟོབས་འབྱོར་ལྡན་ཟེར་གི། མི་གཞན་ལ་ཡིད་སྨོན་སྐྱེ་མི་དགོས་པའི་སྟོབས་འབྱོར་དང་མངའ་ཐང་ལྡན་ན་ཟེར་ནི་རེད། མི་གཞན་ལ་ཡིད་སྨོན་དང་། ཡིད་སྨོན་སྐྱེ་མི་དགོས་པའི་སྟོབས་འབྱོར་དང་མངའ་ཐང་ལྡན་ན། སུ་ལྡན་ན་ཟེར་ན་བཙན་པོ་གདུང་རྒྱུད་གནམ་རི་སྲོང་བཙན་ལ་ལྡན་སོང་བ་ཟེར་གོ་ནི་རེད། རེད་ལ། ད་ལྟ་ར་རེད། ད་སྔོན་མ་རེད་ད་ཁོ་རྒྱལ་ཕྲན་གསུམ་དུ་ཆགས་པ་རེད་ར། དེ་ད་ལྟ་རྒྱལ་ཕྲན་གཞན་པ་གཉིས་ཀ་ར་མངའ་འོག་དེ་བཏང་ནི་རེད་ལ། མངའ་འོག་དེ་བཏང་ནོ་རྒྱུ་མཚན་གི་མངའ་ཁོངས་ཡིན་ན་ཆོག་གི། འབངས་མི་ཡིན་ན་ཆོག་གི། རྒྱུ་ནོར་ལོངས་སྤྱོད་དང་བཅས་པ་ཐམས་ཅད་སྔོན་མ་བལྟས་ན་ཆེས་ཧྲ་སོང་ནི་རེད་མོ། རྒྱལ་ཕྲན་གཞན་པ་གཉིས་ཀྱི་རྒྱུ་ནོར་ལོངས་སྤྱོད་ཐམས་ཅད་ཡང་ན་མངའ་འབངས་ཐམས་ཅད་ཁོས་དབང་སོང་ནི་རེད་མོ། གནམ་རི་སྲོང་བཙན་དབང་སོང་ནི་རེད་ལ། དེ་ནི་རྒྱུ་མཚན་གི་མི་གཞན་ལ་ཡིད་སྨོན་སྐྱེ་མི་དགོས་པའི་སྟོབས་འབྱོར་དང་མངའ་ཐང་ལྡན་གི་ཟེར་ན་ད་འགྲིག་ད་ནི་རེད་མོ། དེ་འཕྲོ་གི་བཀྲ་ཤིས་ཚེས་ཟིག་འཁྲུངས་པ་འདྲ་ཟེར་གི། མ་མཚན་ཀྱང་ཚེས་ཀ་ན་ཆིག་སྟེ་ཚེས་ཀ་གཉིས་ཀྱི་དོན་ཡིན་ད། རེད་ལ། འུ་ཆོས་ཞ་ཡི་ཚེས་སྐྱེས་བཏང་ཟེར་དེ་མོ་ཟེར་རྒྱུ་གོ་མོ། རེད་ལ། གཉིས་ཀྱི་དོན་རེད། དེ་དང་ད་བཀྲ་ཤིས་ཉིས་བརྩེགས་རེད། བཀྲ་ཤིས་པའི་དོན་དག་ཉིས་བརྩེགས་བྱུང་བཏང་ད་ཟེར་ནི་རེད། བཀྲ་ཤིས་པའི་དོན་དག་ཉིས་བརྩེགས་བྱུང་གོ་ནོ་རྒྱུ་མཚན་ཆི་ཟེར་ན། བཀྲ་ཤིས་པའི་དོན་དག་གཅིག་ན་ཆི་ཡེད་གི་ཟེར་ན། ག་གི། ཁོ་གཉིས་ཀས་དགའ་ཞིང་མོས་བཞིན་པའི་རྒྱལ་པོ་གནམ་རི་སྲོང་བཙན་ཟེར་ན་ཆོག་དེ་འཕྲོ་གི་བཙན་པོ་གདུང་རྒྱུད་ཀྱི་མངའ་འོག་འགྱོ་ཐུབ་སོང་ནོ་ཀ་དོག་ག་བཀྲ་ཤིས་པའི་དོན་དག་གཅིག་རེད་ལ། དེ་ན་ད་ཁོ་གཉིས་ཀ་འདི་གི་བཙན་པོ་གདུང་རྒྱུད་ཀྱི་བློན་པོར་གྱུར་ཟིན་པ་རེད། གྱུར་ཟིན་པའི་སྐབས་འདི་གོ་འདི་བཙན་པོ་གདུང་རྒྱུད་འདི་གོ་འདི་ལ་ཡང་རྒྱལ་ཁབ་གཞན་པ་གཉིས་ཀྱི་སྟོབས་འབྱོར་དང་མངའ་ཐང་ཆེན་པོ་ཡོངས་རྫོགས་ཁོ་གཉིས་ད་གི་བཙན་པོ་གདུང་རྒྱུད་ལ་དབང་སོང་ནི་རེད་ལ། དེ་ཡང་བཀྲ་ཤིས་པའི་དོན་དག་གཅིག་རེད། དེ་དང་ན་ད་བཀྲ་ཤིས་པའི་དོན་དག་ཉིས་བརྩེགས་ད་གནས་སྐབས་འདི་ན་མ་གི་ད་བྱུང་བཏང་ཐལ་ཟེར་ནི་རེད། གཅིག་ཆ་ནས་བཙན་པོ་གདུང་རྒྱུད་སྤྱི་བཤད་གི་བཏང་ནི་རེད། སྤྱི་ལ་བཀྲ་ཤིས་པའི་དོན་དག་བྱུང་ནོ་ཆི་ཟེར་ཟེར་ན་རྒྱལ་ཁབ་གཞན་པ་གཉིས་ཀྱི་སྟོབས་འབྱོར་དང་མངའ་ཐང་ཡོངས་རྫོགས་མངའ་ཁོངས་ཡོངས་རྫོགས་དབང་སོང་ནི་རེད་ལ། གཉིས་ཆ་ནས་ཁོ་གཉིས་ཀྱི་ཆ་ནས་བཤད་ནི་རེད། ཁོ་གཉིས་ཀྱི་ཆ་ནས་བཤད་ཡོང་ན་རང་གི་གློ་བ་ལོག་ཟིན་པ་ཡང་ན་རང་གི་མི་དགའ་ནོ་གི་རྒྱལ་པོ་གི་མངའ་འོག་ནས་འདུག་མ་དགོས་ནི་རེད་མོ། དེ་རང་གི་དགའ་སོ་ར་ཡང་ན་རང་གི་མོས་སོ་གི་རྒྱལ་པོ་གི་མངའ་འོག་ནས་བྱ་བ་ལས་ཐུབ་པ་བྱུང་བ་རེད་ལ། དེ་ནི་རྒྱུ་མཚན་གི་དེ་ཡང་བཀྲ་ཤིས་པའི་དོན་དག་ཅིག་རེད། བཀྲ་ཤིས་ཉིས་བརྩེགས་འཁྲུངས་པ་འདྲ་ཟེར་ནི་རེད། དེ་དང་ན་ད་འུ་ཆོས་འདི་གི་མགུར་ཨ་ཐུར་གི་རྗེས་མ་བོ་འདུག་འདི་རེད། གོ་བ་མི་ལོན་རྒྱུ་མེད་ཀ་འོ་དེ་རེད། ཡ་དེ་དང་ན་ད་དེ་མན་ཆད་ལ་ངོར་ད་ཀོ་ད་འུ་ཆོས་འདི་གི་སློབ་ཁྲིད་གི་ནང་དོན་གི་ལ་ཀ་གི་ཆི་ཟིག་ཤེས་དགོས་ནི་རེད་ཟེར་ན་ག་རེད། གནའ་རབས་མགུར་གླུ་ད་དེ་རིང་འུ་ཆོས་འདི་ནས་བཤད་གཏོང་ནོ་གནའ་རབས་མགུར་གླུ་རེད་ལ། གནའ་རབས་མགུར་གླུ་འདི་ར་འུ་ཆོས་སྔོན་མ་གི་སློབ་ཚན་ནང་གི་བཤད་ཟིན་པའི་གདོད་མའི་སྙན་ངག་ཟེར་གོ་ནོ་དེ་གཉིས་ཀྱི་ཁྱད་པར་རེད། དེ་གཉིས་ཀྱི་ཁྱད་པར་འདི་ཕྱོགས་གཉིས་ཆ་ཕྱོགས་གཉིས་ནས་བཤད་ལ་ཟེར་གོ་ནི་ཡིན་ད། ད་འུ་ཆོས་བསླབ་གཞི་གི་དཔེ་ཆ་ལ་ཀ་ན་ཡོད་ནི་རེད། ཆེས་ཤོག་ངོས་34ལ་ཀ 35ལ་ཀ་སྟེ། སྤྱིར་གི་ར་ད་ཅི་འུ་ཆོས་གོང་ནས་བོད་བཙན་པོའི་རྒྱལ་ཁབ་ཀྱི་རྒྱལ་ཁབ་བྱུང་ནོ་གི་རྗེ་བློན་རྣམས་ཀྱི་མགུར་བསམ་གྱིས་མི་ཁྱབ་པ་མང་ང་མང་ང་བཟོ་གི་ར། དེའི་ནང་གི་འུ་ཆོས་མགུར་ཨ་ཐུར་གི་ལྔ་བོ་གཅིག་བཤད་ནི་རེད། ད་སྤི་ཏི་ཀོང་ཇོ་གི་ལག་ནས་མགུར་ནི་ཡིན་ད། དེ་ཡན་ཆད་ཀྱི་མགུར་ནི་དབང་དུ་འུ་ཆོས་ད་བར་ཡིག་ངོ་ར་ཡང་ན་མིག་མཐོང་ལག་ཟིན་དུ་ཡོད་གོ་ནི་མ་རེད། དེ་འཕྲོ་གི་ད་ལོ་རྒྱུས་ཀྱི་རྒྱབ་ལྗོངས་འདྲེས་ཡོད་ནོ་གི་སྐབས། ཡང་ན་སྟག་རི་གཉན་གཟིགས་ར་གནམ་རི་སྲོང་བཙན་གཉིས་ཀས་ཡར་ཀླུང་གི་ཡུལ་གྲུ་ཁག་17མཛད་ནོ་གི་སྐབས་ཀྱི་མགུར་གསུམ། ལོ་རྒྱུས་རྒྱབ་ལྗོངས་འདྲེས་ཡོད་ནོ་ཟིག་མགུར་གསུམ་བཤད་ནི་རེད་ལ། མགུར་འདི་ཆེ་ད་འུ་ཆོས་ཆི་ཤེས་གོ་ནི་རེད་ཟེར་ན། བཙན་པོ་དུས་སྐབས་ཀྱི་མགུར་སྤྱི་དེ་དག་དེ་ཅིག་ཤེས་ཀུན་གྲོལ་གྱི་ཚུལ་གྱིས་ཡོངས་རྫོགས་ཤེས་གོ་ནི་རེད། དེ་མ་གཏོགས་བཙན་པོ་དུས་སྐབས་ཀྱི་མགུར་ཡོངས་རྫོགས་འུ་ཆོས་འདི་ཁྱེར་ཡོང་ནི་ར་ངོ་སྤྲོད་ཀྱིས་ཟེར་ན་དུས་ཚོད་ར་དེ་གི་འདང་ནི་མི་འདང་ནི་རེད་ལ། གལ་ཆེ་བརྡ་སྤྲོད་སྟེང་གི་རྣམ་པ་གི་ཆ་ནས་མགུར་གཞན་པ་ཡང་འདི་དང་མཚུངས་པ་རེད། དེ་འཕྲོ་གི་མགུར་ལན་ཚིག་གི་རྣམ་པ་གི་ལ་ཀ་གི་ར་བཙན་པོ་རྗེ་བློན་རྣམས་ཀྱིས་བླངས་པ་ཡིན་ཟེར་དེ་དང་ཆུང་ནི་ར་ད་དེ་ཁེ་ཡོང་ནི་ར། སྤྱིར་གི་བཙན་པོ་དུས་སྐབས་ཀྱི་མགུར་ལན་དེ་རིགས་ཡོངས་རྫོགས་པོ་བསྟན་འོང་ཐབས་སྐོར་ར་མ་གཞི་གཙོ་བོ་གང་མཚོན་གི་ད་ནི་ར་ཟེར་ན་བཙན་པོ་དུས་སྐབས་ཀྱི་ལོ་རྒྱུས་མཚོན་གི་ད་ནི་རེད། ལོ་རྒྱུས་གཞི་བཞག་གི་དེ་དང་ཆུང་ནི་ར། སྐབས་དེ་གི་བོད་ཀྱི་སྤྱི་ཚོགས་འཚོ་བ་གི་སྤྱི་ཚོགས་འཚོ་བ་མཚོན་གོ་ནི་རེད། དེ་ར་མ་གཞི་གཙོ་བོ་སྒྱུ་རྩལ་གི་ཐབས་ལམ་མ་བསྟན་དེ་དང་ཆུང་ནི་སྐབས་ཐོག་དེ་གི་རྗེ་བློན་བར་གྱི་མཐུན་འགལ། ད་རྗེ་བློན་བར་གྱི་མཐུན་འགལ་ད་ཁོ་ད་ཅི་གོང་མ་ནས་མགུར་དང་པོ་ནང་གི་ཤེས་ཐུབ་ནི་རེད། ཆི་ཟེར་ཟེར་ན་འདི་གི་གྲི་གུམ་བཙན་པོ་ར་བློན་ངན་རྟ་རྫི་གཉིས་ཀྱི་བར་གི་འགལ་འབྲེལ་དེ་དག་དེ་མགུར་དེའི་ནང་ན་མཚོན་ཡོད་གི། གྲི་གུམ་བཙན་པོ་དང་བློན་ངན་རྟ་རྫི་གཉིས་ཀ། གཉིས་ཀ་འཁྲུག་པ། གནས་སྐབས་ཟིག་ག་གྲི་གུམ་བཙན་པོ་གི་རྒྱལ་པོ་རྒྱལ་ས་དེ་དག་དེ་བློན་ངན་རྟ་རྫི་གིས་བཟུང་བ། དེའི་གཞུག་ནས་སྤུ་ཏི་ཀོང་ཇོ་དང་འུ་ཆོ་བོད་ཀྱི་མཛངས་མི་བདུན་གྱི་ནང་གི་དང་པོ་མོ་རི་ལི་སྐྱེས་གཉིས་ཀ་མཉམ་འབྲེལ་དེ་དང་ཆུང་ནས་ཕྱིར་འཁོར་རྒྱལ་པོ་རྒྱལ་ས་རང་གི་བཙན་པོ་གདུང་རྒྱུད་རང་གི་ཕྱིར་འཁོར་འཕྲོག་བཏང་ནི་རེད་མོ། རེད་ལ། སྤུ་ཏི་ཀོང་ཇོ་གིས་བཟུང་ནི་རེད་ལ། དེ་ལྟ་བུའི་དེ་དང་ཆུང་ནི་ར། རྒྱལ་པོ་དང་རྗེ་བློན་བར་གྱི་མཐུན་འགལ་དེ་ཡང་མགུར་གྱི་ནང་ན་མཚོན་གི་ཡོད་ཟེར་ན་མཚོན་གི་ཡོད་ནི་རེད། དེ་ཡན་ཆད་ཀྱི་ད་རྒྱལ་ཕྲན་ཁག་བར་གྱི་དམག་འཁྲུག་ཡང་མཚོན་གི་ཡོད་གི་ཟེར་ན་མཚོན་གི་ཡོད་གི་མོ། ད་ཡིན་ན་འདི་གི་ཡར་ཀླུང་ཁབ་གི་ཡུལ་གྲུ་རྒྱལ་ཕྲན་གསུམ་ཁོ་འཁྲུག་གོ་ནོ་གི་གནས་སྐབས་དེ་ཡང་མགུར་འདི་ཆེ་ནང་ན་ཡོད་ནི་རེད་ལ། དེ་དང་ན་རྒྱལ་ཕྲན་ཁག་བར་གྱི་དམག་འཁྲུག་ལ་སོགས་པ་ད་བརྗོད་བྱའི་དོན་ཕུན་སུམ་ཚོགས་པ་ཟིག་ཡོད་པ་རེད། བསམ་བློ་རང་བཞིན་དང་སྒྱུ་རྩལ་གྱི་ཁྱད་ཆོས་ཕྱོགས་གང་ཅིའི་ཐད་ནས་བཤད་ལ་ཡོང་ནི་རེད། ད་ཁོ་ར་འདི་རིན་ཐང་གཞལ་དུ་མེད་པ་ཞིག་ཡོད་པ་རེད། དེ་ཡན་ཆད་ཀྱི་བཙན་པོ་མགུར་ལན་འདི་རིགས་བལྟས་སོང་བར་ད་ཁོ་འདིའི་ནང་གི་ནང་དོན་ཟིག་མང་ང་ཟིག་མཐོང་ཐུབ་གི། ཆི་ཟིག་ཤེས་ཐུབ་གི་ཟེར་ན་སྐབས་དེའི་ལོ་རྒྱུས། ཆབ་སྲིད། དཔལ་འབྱོར། དམག་དོན། རིག་གནས། སྐད་ཡིག་གོམས་གཤིས་དང་བཅས་པ་ཐམས་ཅད་མགུར་འདི་རིགས་ཀྱི་ནང་གི་ཤེས་ཐུབ་གི། ད་བཙན་པོ་དུས་སྐབས་ཀྱི་མགུར་གླུ་སྤྱི་གི་ནང་གི་ཟེར་གོ་ནོ་གོ། དེ་དང་ན་ད་རེ་རེ་བཞིན་དུ་བར་ད་ཁོ་ལོ་རྒྱུས་དང་ཆབ་སྲིད་གཉིས་ཀ་འབྲེལ་ཡོད་གི། ད་ཅི་གོང་ནས་ལོ་རྒྱུས་ཤེས་ཐུབ་པ་འདི་གི་སྤུ་ཏི་ཀོང་ཇོ་དང་ཡང་ན་གནམ་རི་སྲོང་བཙན་སྟག་རི་གཉན་གཟིགས་སྐབས་ཀྱི་ལོ་རྒྱུས་དེ་དག་ད་མགུར་འདི་ནང་གི་མཚོན་ཐུབ་གོ་གི། མཚོན་ཐུབ་གི་ནི་རེད་ལ། ཆབ་སྲིད་དྲ་ཤེས་ཐུབ་གི། བཙན་པོ་གདུང་རྒྱུད་ཀྱི་རྒྱལ་ཕྲན་གཞན་གཉིས་ཀ་མངའ་འོག་བསྡུས་ནོ་བསྡུས་པ་དང་འབྲེལ་དེ་དང་ཆུང་ནས་མངའ་ཁོངས་ཇེ་ཆེ་བཏང་བ། ཡང་ན་དོན་གཅོད་མངའ་ཐང་གི་ལ་ཀ་གི་ཇེ་ཆེ་སོང་ནོ་དེ་ར་ཆབ་སྲིད་ལ་འབྲེལ་བ་ཡོད་ནི་རེད་མོ། དེ་འཕྲོ་གི་ད་དཔལ་འབྱོར་དང་དེ་དང་དེ་འདྲ་རེད་ལ། དེ་འཕྲོ་གི་དམག་དོན་གི་ལ་ད་དམག་དོན་གི་ལ་ཀ་གི་ད་ཅི་གོང་ནས་བཤད་དང་། བཙན་པོ་དུས་སྐབས་དེ་དག་དེ་གི་དམག་འདྲེན་ཚུལ་གི་རྣམ་པ་གི་ལ་ཀ་གི་དམག་གི་ཐབས་ལམ་གི་ལ་ཀ་གི་ཕྱོགས་ངེས་ཅན་ཟིག་མཚོན་ཐུབ་གི་ཡོད་ནི་རེད་ལ། དེ་དག་དེ་རེད། དེ་འཕྲོ་གི་ད་རིག་གནས་དང་སྐད་ཡིག་གི་སྐོར་ར་ཤེས་ཐུབ་ནི་རེད། གོམས་གཤིས་ལ་ཀ་གང་ཤེས་ཐུབ་གི་ཟེར་ན་སྐབས་དེ་གི་བོད་ཀྱི་རྗེ་བློན་ཐམས་ཅད་ཀྱི་མནའ་གན་འཇོག་ཚུལ་ཤེས་ཐུབ་པ་རེད། ད་ཅི་གོང་ནས་དེ་རེད་ར་འོར་གི་ཀ་གི་དབའ་ཡི་ཚུར་ར་མྱང་ཚང་སྐུ་གཉིས་ཀ་སོང་དེ་དང་ཆུང་སྟག་རི་གཉན་གཟིགས་ཀྱི་མངའ་འོག་འཇུག་གོ་ནི་སྐབས་སུ་རེད་ར། ཆི་ཡོད་གོ་ཟེར་ན་མནའ་གན་འཇོག་ཚུལ་གི་ལ་ཀ་གི་ཁི་གཉིས་ཀ་སོང་དེ་དང་ཆུང་ཐད་ཀར་གི་མནའ་གན་འཇོག་སྟངས་ནི་ཟིག་མ་རེད། ནོམ་མགྲོན་པོ་ར་ཚེ་སྤོང་ནོག་སང་གཉིས་ཀ་བརྒྱུད་ནི་རེད་ལ། དེ་ཡན་ཆད་ཀྱི་རྗེ་བློན་དེ་ཆེ་བར་གི་འོ་ད་ན་མ་གི་རྒྱལ་པོ་ག་ན་ངོ་ལོག་བྱ་རྒྱུ་ཡིན། རྒྱལ་པོ་འདི་མངའ་འོག་ཡོང་རྒྱུ་ཡིན་ཟེར་ད་གོ་ར་ར། ཡང་ན་ངའི་ཞེ་གྲོགས་པ་གཉིས་ཀྱི་མནའ་གན་འཇོག་སྟངས་ནི་དེ་མོ་ཟིག་མ་རེད། དེ་ཡན་ཆད་ཀྱི་མྱི་མང་ང་ཟིག་འདུས་གོ། མང་ང་ཟིག་འདུས་གོ་ནོ་གི་རྒྱུ་མཚན་ད་ཆི་ཟིག་ཟེར་ན་བར་ན་བར་འདུག་གི་གཉིས་ཀྱི་ནས་འོ་དང་ནི་རེད། བདེན་དཔང་བྱེད་མཁན་གྱི་གཉིས་ཟིག་གོ་ནི་རེད་ལ། དེ་འོ་དང་ནི་རེད། དེ་དང་ན་ད་འདི་གི་ཡུལ་སྲོལ་གོམས་གཤིས་ཀྱི་ནང་གི་མནའ་གན་འཇོག་ཚུལ་དེ་ཤེས་ཐུབ་ནི་རེད། ད་སྐད་ཡིག་གི་ལ་ཀ་གི་མི་ཤེས་རྒྱུ་མེད་གི། འུ་ཆོས་འདི་ན་སོང་སེ་སོང་བལྟས་སོང་ན་ཆབ་ཆེན་ནི་ཕ་རོལ་ན་ཡ་ཆེན་ནི་ཕ་རོལ་ན་ཅན་གོ་གི་མགུར་འདི་རིགས་བལྟས་སོང་ར་ར། བཙན་པོ་དུས་སྐབས་ཀྱི་སྐད་ཆའི་བརྡ་སྤྲོད་སྟངས་ཀྱི་རྣམ་པ་དེ་དག་དེ། ད་ལྟའི་སྐད་ཆའི་བརྡ་སྤྲོད་སྟངས་ཀྱི་རྣམ་པ་དང་མི་གཅིག་ག། བཙན་པོ་དུས་སྐབས་ཀྱི་སྐད་ཆའི་བརྡ་སྤྲོད་སྟངས་ཀྱི་རྣམ་པ་དེ་ཇི་མ་ཇི་བཞིན་དུ་ཤེས་ཐུབ་ནི་མོ། ཤེས་ཐུབ་ནི་རྒྱུ་མཚན་གྱིས་སྐབས་དེ་གི་བོད་ཀྱི་སྐད་དང་ཡི་གེ་སྐད་ཡིག་གི་གནས་ཚུལ་ཆི་མོ་ཟིག་ཡིན་པ། སྐད་ཆའི་བརྡ་སྤྲོད་སྟངས་ཀྱི་རྣམ་པ་དེ་ཅི་འདྲ་ཞིག་ཡིན་པ། དེ་ཡང་ཤེས་ཐུབ་གོ་ག། འོ་དེ་དེ་རེད། དེ་རེད། དེ་ཡི་དེ་དང་ཆུང་ནི་ར་གང་ལྟར་ཀྱང་ར་གནའ་རབས་མགུར་གླུ་འདི་མཚོན་རྒྱུ་ཡིན་ན་བརྗོད་བྱ་གི་ཆ་ན་ཆོག་གི། སྒྱུ་རྩལ་མཚོན་ཐབས་ཀྱི་ཆ་ན་ཆོག་གི། ཕྱོགས་གང་ཅིའི་ཐད་ནས་བལྟས་ན་ར་སྔོན་གྱི་གདོད་མའི་སྙན་ངག་བལྟས་ན། ཚད་མཐོན་པོ་ཞིག་ཏུ་ཐོན་གི། ད་རྩོམ་རིག་འཕེལ་རྒྱས་ཀྱི་སྤྱི་འགྲོས་ལྟར་སོང་ཐག་གོ་མདུན་སྐྱོད་ཆེན་པོ་ཡོད་དང་ཟིག། ཡང་ན་ཡར་རྒྱས་དང་གོང་འཕེལ་ཆེན་པོ་སོང་ཟིག་གོ་ནི་རེད་ལ། འོ་དེ་གི་གནས་ལུགས་དེ་དག་དེ་ཤེས་ཐུབ་གི། དེ་ན་ད་འུ་ཆོས་རེ་རེ་བཞིན་དུ་འདི་ནས་ལྟ། འདི་གི་ག་རེ་བྱས་ནས། གནའ་རབས་མགུར་གླུ་ར་གདོད་མའི་སྙན་ངག་གཉིས་ཀྱི་བར་གི་ཀ་གི་བརྗོད་བྱ་གི་ཐད་ན་ཁྱད་པར་ཆི་ཟིག་ཡོད་གི་ཟེར་ན། ཆེས་དེ་རེད་ར། ཤོག་ངོས་35་ལ་གི་ནང་ཀ། བརྗོད་བྱ་གི་ཆ་ནས་གདོད་མའི་སྙན་ངག་མཚོན་རྒྱུ་མ་གཞི་གཙོ་བོ་ཆི་ཟིག་མཚོན་དགོས་ཟེར་ན། གདོད་མའི་སྤྱི་ཚོགས་ཀྱི་སྣང་ཚུལ་ཐུན་མོང་བ་ཟིག་མཚོན་དགོས་གི། དེ་ཡང་ཞིབ་ཆ་ལས་ཡོང་ན་མི་དང་རང་བྱུང་ཁམས་བར་གྱི་འགལ་འབྲེལ་མཚོན་དགོས་གི། དེ་ར་ཇེ་ཞིབ་པ་བཏང་བར་ད་གོ་འཇིག་རྟེན་ཆགས་ཚུལ་ལམ་ཡང་ན་རང་བྱུང་ཁམས་ཆེན་པོ་གི་སྣང་ཚུལ་དེ་དག་ཏུ་ངག་རྩོམ་གྱི་ལམ་ནས་མཚོན་གི་ད་ནི་རེད་ལ། གདོད་མའི་སྙན་ངག་གི་བརྗོད་བྱ་དེ་དག་དེ་རེད་གོ། དེ་ལས་ལྡོག་སྟེ་འོན་ཀྱང་། གནའ་རབས་མགུར་གླུ་གི་བརྗོད་བྱ་ད་མ་གཞི་གཙོ་བོ་འཇིག་རྟེན་ཆགས་ཚུལ་དང་ཡང་ན་རང་བྱུང་ཁམས་ཆེན་པོའི་སྣང་ཚུལ་ཙམ་མཚོན་པ་མ་ཡིན་པར། མགུར་གླུ་གི་བརྗོད་བྱ་གཙོ་བོ་མི་དང་མི་གི་བར་གྱི་འགལ་འབྲེལ་མཚོན་གི་ད་ནི་རེད། ད་ཅི་སྔ་མ་མི་དང་རང་བྱུང་ཁམས་བར་གྱི་འགལ་འབྲེལ་ཟེར་ན་ཆོག་ག། རྗེས་མ་ནས་ད་མི་དང་མི་གི་བར་གི་འགན་འཁྲི་མཚོན་གོ་ནི་རེད། འདི་འུ་ཆོས་འདང་རྒྱག་སོང་ར། སྔ་མ་གདོད་མའི་དུས་སྐབས་ཆི་བཤད་ནི་ཟེར་ན། གདོད་མའི་མི་ཐམས་ཅད་ཀྱི་མི་དང་རང་བྱུང་ཁམས་བར་གི་འགན་འཁྲི་ལབ། ཡང་ན་གདོད་མའི་མི་ཐམས་ཅད་ཀྱི་མིག་ངོ་དང་རྣ་ངོར་ཐོས་པ་དང་མཐོང་བའི་གནས་ཚུལ་རགས་མོ་ཅན་གོ་འདི་འབྲི་ཐུབ་གི་མེད། གཞུག་ནས་བསམ་གཞིག་གི་ཆུ་ཚད་ཡར་ཇེ་མཐོ་ཇེ་མཐོ་སོང་སོང་གི་ད་མི་དང་མི་བར་གི་འགན་འཁྲི་མཚོན་གོ་ནི་ཟེར་ནི་ད། འགན་འཁྲི་མཚོན་གོ་ནི་ཟེར་ནི་ད་མོ། ཧོ་ད་དེ་ར་འདི་ནས་བདག་གང་བྱེད་ཐུབ་གི། ད་ར་མ་གཞི་གཙོ་བོ་བཤད་ཡོང་ན་བཙན་པོ་དུས་སྐབས་ཀྱི་སྤྱི་ཚོགས་འཚོ་བ་དངོས་ཐད་ཀར་གི་མཚོན་གོ་གི། ད་ད་ཅི་གོང་ནས་བཤད་དང་ད་འདི་གི་རྗེ་བློན་བར་གྱི་མཐུན་འགལ། རྒྱལ་ཕྲན་ཁག་བར་གྱི་དམག་འཁྲུག་ཟེར་གོ་ནི་རེད་ལ། དམག་འཁྲུག་བྱེད་པའི་སྐབས་སུ་ཡང་བློན་པོ་སོ་སོ་གི་སེམས་ཀྱི་བྱེ་བྲག་པ་རེ་མཚོན་གོ་གི། མཚོན་གི་ཡོད་གི་མོ། འོ་དེ་རེད། དགའ་སྐྱོ་ཆགས་སྡང་གི་སེམས་ཀྱི་བྱེ་བྲག་པ་རེ་མགུར་རེ་རེ་གི་ནང་ན་མཚོན་གོ་གི་མོ། མྱང་ཚང་གི་དགའ་སྐྱོ་ཆགས་སྡང་གི་སེམས་ཀྱི་ཚོར་འདུ་ནའང་ཆོག་གི། དེ་འཕྲོ་གི་ད་འདི་གི་སྟག་རི་གཉན་གཟིགས་གི་འབངས་མི་བྱེ་བྲག་པ་སྐོར་ཟིག་གི་སེམས་ཀྱི་དགའ་སྐྱོ་ཆགས་སྡང་ཟེར་ན་ཆོག་གི། ཚོར་འདུ་ཟེར་ན་ཆོག་གི། དེ་མཚོན་གི་ཡོད་པ། དེ་འཕྲོ་གི་མྱང་ཚང་གི་ར་དབའ་ཡེ་ཚ་བོ་གཉིས་ཀྱི་དགའ་སྐྱོ་ཆགས་སྡང་གི་སེམས་ཀྱི་ཚོར་འདུ་ལ་སོགས་པ་ཡོངས་རྫོགས་པོ་མགུར་གི་ནང་ན་གསལ་བོ་གསལ་བོ་ལས་ཡོང་གི་ཡོད་གི། དེ་ནི་རྒྱུ་མཚན་གི་ད་འདི་སྔ་མ་དང་མི་གཅིག་ནི་རེད། མི་གཅིག་ནོ་རྒྱུ་མཚན་ར་ཕྱི་མ་ནས་མི་དང་མི་གི་བར་གི་འགན་འཁྲི་དང་། དེ་ར་མཐར་ཐུག་སོང་ན་མིའི་ནང་སེམས་མཚོན་གི་འདུག་གི། དེ་ཟེར་ན་གོ་ག་སྔ་མ་ནས་ཕྱི་རོལ་ཡུལ་གྱི་འཇིག་རྟེན་ཙམ་མཚོན་པ་འདྲ། གཞུག་ནས་འོང་དེ་དང་ཆུང་ད་མི་དང་མི་བར་གི་འགན་འཁྲི་མཚོན་པ་རྒྱུན་དེ་དང་ཆུང་ནས་མི་གི་ནང་སེམས་གཙོ་བོར་བྱེད་དགོས་དང་ནི་རེད་མོ། མི་གི་ནང་སེམས་རེད་ད་གོ་ར་ར་དེ་དགའ་སྐྱོ་ཆགས་སྡང་གི་སེམས་ཀྱི་ཚོར་འདུ་དེ་གོ་ད་རེད་ཡ། དེ་ཡིན་ནོ་རྒྱུ་མཚན་གི་ད་ཆི་གི་ཟེར་ན། འདི་གོ་ཆི་གནའ་རབས་མགུར་གླུ་འདི་མཚོན་རྒྱུ་གྱིས་ན། རྩོམ་རིག་སྤྱིར་སྙན་ངག་འཕེལ་རྒྱས་ཀྱི་ལོ་རྒྱུས་ཀྱི་ཁྲོད་ནས་གལ་ཆེ་བའི་གོམ་པ་ཞིག་མདུན་དུ་སྤོས། ད་འདི་སྐབས་ནས་གལ་ཆེ་བའི་གོམ་པ་ཞིག་མདུན་དུ་སྤོས་ཟེར་གོ་ནོ་རྒྱུ་མཚན་ཆི་ཟེར་ན། ད་རུང་ཆེ་རྩོམ་རིག་གི་ཁ་གཏད་སོ་ར་ཡང་ན་རྩོམ་རིག་གི་བརྗོད་བྱ་དེ་གང་འཛིན་དགོས་ཟེར་ན་སྤྱི་ཚོགས་འཚོ་བ་ཡིན་དགོས་ཟེར་གི་ད་ནོར་མོ། མིའི་ནང་སེམས་མཚོན་དགོས་ཟེར་གི་ད་ནོར་མོ། རེད་ལ། དེ་ནི་རྒྱུ་མཚན་གི་གལ་ཆེ་བའི་གོམ་པ་ཞིག་མདུན་དུ་སྤོས་ཡོད། དེ་འཕྲོ་གི་ད་ག་རེ་བྱས་ནས། སྒྱུ་རྩལ་མཚོན་ཐབས་རེད་ལ། སྒྱུ་རྩལ་མཚོན་ཐབས་ཀྱི་ཆ་ནས་བཤད་རྒྱུ་ཡིན་ན། འདི་གི་གདོད་མའི་སྙན་ངག་ར། དེ་འཕྲོ་གི་མ་རེད། གདོད་མའི་སྙན་ངག་མ་རེད་གོ། རེད། གདོད་མའི་སྙན་ངག་ར་གནའ་རབས་མགུར་གླུ་གཉིས་ཀྱི་བར་ཡང་ཁྱད་པར་ཆེ་ཟིག་ཡོད་ནི་རེད། སྔོན་མ་གི་གདོད་མའི་སྙན་ངག་ད་གོ་དྲི་བ་དྲིས་ལན་གྱི་ཚུལ་རེད། སྒྱུ་རྩལ་མཚོན་ཐབས་ཀྱི་ལ་ཀ་གི། གཅིག་གིས་དྲི་བ་དྲིས་ན་གཅིག་གིས་ལན་བཏབ་པའི་དེ་ནི་རེད་ལ། འོ་དེ་དག་དེ་རེད། ཕྱི་མ་ཡོད་ད་གོ་དྲི་བ་དྲིས་ལན་ཙམ་མ་རེད་ཡ། དྲི་བ་དྲིས་ལན་ཙམ་མིན་ན་དེ་དང་ཆུང་ནི་རེད་ར་ད། ཀ་གི་རྒྱན་བཀོད་ཚིག་གི་ལ་ཀ་གི་རེད་ར། བསྡུས་བརྗོད་དང་དཔེ་རྒྱན། དཔེ་རྒྱན་ལ་སོགས་པ་རྒྱན་ཞུགས་པ་སྔ་མ་ལས་ལྡབ་འགྱུར་གྱིས་མང་གི་ཟེར་ན་ཆོག་གི། ཕྱི་མ་དྲི་བ་དྲིས་ལན་ཙམ་མ་རེད། དེ་འཕྲོ་གི་ད་འདི་ནང་གི་གཙོ་བོ་ཁྱད་པར་ཟིག་ཆེ་ཟིག་ནོ་ད་དགའ་སྐྱོ་ཆགས་སྡང་གི་སེམས་ཀྱི་ཚོར་འདུ་བརྩམས་ཆོས་ངག་རྩོམ་དེའི་ནང་ཞུགས་ཡོད་པ་སྔ་ཕྱི་གཉིས་ཀ་ཞུགས་གཅིག་ནི་མ་རེད། ད་འུ་ཆོས་དཔེ་བརྗོད་གཅིག་གི་ལ་ཀ་ལྟར་ཤེས་ཐུབ་ནི་ཡིན་ད། དང་མ་གི་འུ་ཆོས་གདོད་མའི་སྙན་ངག་ད། གདོད་མའི་སྙན་ངག་ནང་ན་དཔེ་འཇོག་རྒྱུ་ན། འདི་ནི། དང་མ་སྲིད་པ་ཆགས་རིས་ཀྱི་ཉིན་སྲིབ་གཉིས་ཀ་གཉིས་འདྲེས་བསྡད་གོ། ཉིན་སྲིབ་བྱས་ནོ་ཁྱུང་ཆེན། གནམ་ས་གཉིས་ཀ་འདྲེས་བསྡད་གོ། གནམ་ས་བྱས་ནོ་ཁྱུང་ཆེན་རེད། དང་མ་སྲིད་པ་ཆགས་རིས་ཀྱི་ཉིན་སྲིབ་གཉིས་ཀ་འདྲེས་བསྡད་གོ། ཉིན་སྲིབ་བྱས་ནོ་ཉི་མ་རེད་ཟེར་ནི་རེད། ད་གི་གླུ་འདི་ལེན་མཁན་གི་ཉི་འདི་གི་གནམ་ས་བྱས་ནོ་ཁྱུང་ཆེན་ཡིན་ནི་རེད། ཉིན་སྲིབ་བྱས་ནོ་ཉི་མ་ཡིན་བཏང་ནི་རེད་ཡ། གནམ་ས་བྱས་ནོ་ཁྱུང་ཆེན་ཡིན་བཏང་ན་ཁྱོད་དགའ་བཏང་ཟིག་ག་སྐྱོ་བཏང་ཟིག་ག་སྡུག་བཏང་ཟིག་ནང་ན་ཡོད་གི། མེད་ཀ། འོ་དེ་ཉིན་སྲིབ་བྱས་ནོ་ཉི་མ་རེད། ཉི་མ་ཡིན་བཏང་ན་ཁྱོད་དགའ་སོང་ནི་ར་སྡུག་བཏང་ནི་ར་སྐྱོ་བཏང་ནི་ར། དེ་ན་ཡིད་ཀྱི་ཚོར་འདུ་བྱེ་བྲག་པ་མཚོན་གི་ཡོད་གི། མཚོན་ཐུབ་གི་མེད་ནི་རེད། མོ་ཡོད་ནི་མ་རེད། དེ་དེ་ན་ད་མན་ཆད་ལ་བར་ཐག་གོ་མགུར་རེ་རེ་གི་ནང་ན་རྩོམ་མཁན་རེ་རེ་གི་དགའ་སྐྱོ་ཆགས་སྡང་གི་སེམས་ཀྱི་ཚོར་འདུ་བྱེ་བྲག་པ་རེ་ཡོད་ཀ། དགའ་ན་དགའ་བ་དང་སྡུག་ན་ཁྲོ་ན་ཁྲོ་བ་ཟེར་གོ་ནི་རེད་ལ། དེ་ནི་རྒྱུ་མཚན་གི་ད་འདི་ཞིག་གི་སྔ་ཕྱི་གཉིས་ཀ་མི་གཅིག་གི། མི་གཅིག་ནོ་ཡན་ཞིག་གི་སྙན་ངག་འཕེལ་རྒྱས་ཀྱི་ལོ་རྒྱུས་ཁྲོད་ནས་འདི་ནས་ཡང་རྩོམ་གི་འདི་སྒྱུ་རྩལ་མཚོན་ཐབས་ཀྱི་ལ་ཀ་ནས་ཡང་གོ་གནས་ངེས་ཅན་བཟུང་གི་བཟུང་ཡོད་གི་ཟེར་གོ་ནོ་རྒྱུ་མཚན་ར་ཆི་ཟེར་ན། སྙན་ངག་མཚོན་རྒྱུ་ཡིན་ན་མ་གཞི་གཙོ་བོ་སྙན་ངག་གི་ནང་གི་རྩོམ་པ་པོ་གི་དགའ་སྐྱོ་ཆགས་སྡང་དང་ཡིད་ཀྱི་ཚོར་འདུ་མཚོན་རྒྱུ་དེ་གལ་ཆེ་ནང་གི་དོན་ཆེན་ནི་རེད་ལ། ཡིན་ནོ་རྒྱུ་མཚན་གི་སྔོན་མ་བལྟས་ན་འཕེལ་རྒྱས་ཆེན་པོ་སོང་གི་གོང་འདི་གི་གོམ་པ་ཆེན་པོ་ཞིག་མདུན་དུ་སྤོས་ཡོད་གི་ཟེར་ན་ཆོག་ནི་རེད། དེ་དང་ན་འདི་གི་གནའ་རབས་མགུར་གླུ་དང་གདོད་མའི་སྙན་ངག་གཉིས་ཀྱི་བར་གྱི་ཁྱད་པར་བཤད་བཏང་ནི་རེད། འདི་བཤད་ནོ་ཞིག་གི་འུ་ཆོས་དེ་རིང་གི་སློབ་ཐུན་དང་པོ་མོ་དེ་ཤེས། སློབ་ཐུན་གཉིས་པ་སྐབས་ནས་འུ་ཆོས་གང་བཤད་ཀྱི་ཡིན་ཟེར་ན། ད་ཅི་གོང་ནས་གནའ་རབས་མགུར་གླུ་དང་ཡན་ཆད་གདོད་མའི་སྙན་ངག་བསྡུར་ནི་རེད་ལ། ད་སློབ་ཐུན་གཞུག་མ་ནང་གི་འུ་ཆོས་གང་བཤད་ཀྱི་ཡིན་ཟེར་ན། གནའ་རབས་མགུར་གླུ་དང་མན་ཆད་ཀྱི་མེ་ལོང་མའི་ལུགས་ལྟར་བརྩམས་པའི་སྙན་ངག་ཟེར་གོ་ནི་རེད་ལ། འདི་གཉིས་ཀ་དེའི་བར་གྱི་མི་འདྲ་ས་དང་ཁྱད་པར་དང་དབྱེ་བ་ཆི་ཟིག་ཡོད་གི་དེ་དག་དེ་བཤད་ཀྱི་ཡིན་ད། གནས་སྐབས་ཀྱི་ཆི་མ་རེད།